རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ངོ་དེབ་དང་ཊུའི་ཊར་སོགས་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ལམ་དེ་ཚོ་དར་སོ་ཆེན་པོ་བྱུང་བའི་གི་སྐབས་འདི་ལ་ཡ། མི་མང་ཕན་ཚུན་བར་ལ་འབྲེལ་འདྲིས་དང་གནས་ཚུལ་གྱི་ཁྱབ་ཚད་ཤུགས་ཆེ་རུ་ཕྱིན་པ་འདི་གིས་སྤྱི་ཡོངས་ནས་དམངས་གཙོའི་བརྒྱུད་རིམ་ནང་ལོགས་ལ་ཡ་ཕན་ཐོགས་བྱུང་ཡོད་པ་ཅིག་གསུང་མཁན་ཡོད་རེད། ཕྱོགས་གཞན་པ་ཅིག་ནས་བརྒྱུད་ལམ་དེ་ཚོ་དར་སྤེལ་ཤུགས་ཆེན་པོ་ཕྱིན་པ་འདི་གིས་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་གདོང་ལེན་བྱེད་དགོས་པའི་གི་གནད་དོན་མང་པོ་ཅིག་ཆགས་ཡོད་པ་ལ་ཡ་ངོས་འཛིན་བྱེད་མཁན་ཡང་ཡོད་པ་རེད། དེ་རིང་ང་ཚོའི་བློ་གསར་གཞོན་ནུའི་ལས་རིམ་འདིའི་ནང་ལོགས་ལ་ཡ། བཙན་བྱོལ་བོད་མིའི་དམངས་གཙོ་དབུ་བརྙེས་བྱས་ལོ་ངོ་62་འཁོར་བའི་དུས་སྐབས་དང་བསྟུན་བྱས། བརྡ་འཕྲིན་གྱི་དུས་ཚོད་འདི་ནང་ལོགས་ལ་ཡ་ང་ཚོ་བཙན་བྱོལ་བོད་མིའི་གི་དམངས་གཙོའི་ཁ་ཕྱོགས་འདི་ག་འདྲས་ཅིག་གི་ཐོག་ལ་ཡ་འགྲོ་གི་འདུག་ཞེས་པའི་གི་དྲི་བ་འདི་གཙོ་བཟུང་ཐོག་ནས་ང་ཚོ་གླེང་མོལ་ཞུ་གི་ཡིན། དེ་རིང་གི་གླེང་མོལ་གཙོ་སྐྱོང་ཞུ་མཁན་ང་བསྟན་འཛིན་རྡོ་རྗེ་དང་། ལས་རིམ་འདིའི་ཆེད་དུ་རྒྱ་གར་ལྷོ་ཕྱོགས་ནས་དམངས་གཙོ་དང་བགྲོ་གླེང་བྱས་བྱས་ལས་རིམ་གཙོ་སྐྱོང་གནང་མཁན་རེད། ལས་རིམ་འདི་ཐོག་མར་གསར་འཛུགས་གནང་མཁན་ཁོངས་སུ་ཡོད་པ་ལྷ་རོང་ལགས་མཉམ་ཞུགས་གནང་གི་ཡོད། ད་ག་ནང་བཞིན་དྷ་རམ་ས་ལ་ལ་ཡོད་པའི་གི་བོད་དོན་ལས་འགུལ་བསྟི་གནས་ཁང་གི་བརྡ་འཕྲིན་བདེ་འཇགས་ཐོག་གི་འགན་འཛིན་བསྟན་འཛིན་མཐའ་ཡས་ལགས་འདུག་སེ་མཉམ་ཞུགས་གནང་གི་ཡོད། ཨ་ནི་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་ཐོག་མར་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས། དེ་ནས་ངས་གོང་ལ་ཡང་ཞུས་པ་ནང་བཞིན་བྱས་བྱས། ད་ང་ཚོ་དམངས་གཙོའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡང་དྲ་རྒྱ་འདི་ཤུགས་ཆེན་པོ་ཅིག་དར་བ་རེད། ད་ད་ལྟའི་ཆ་ལ་ཡང་དྲ་རྒྱ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ལམ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་འདིའི་ཐོག་ལ་གཟིགས་ཕྱོགས་མ་འདྲ་བ་གཉིས་རེད། ཕྱོགས་གཅིག་ནས་ཕན་ཐོགས་ཀྱི་ཡོད་པ་ཅིག་གསུང་མཁན་ཡོད་རེད། ཡང་ཕན་ཐོགས་པ་གང་ཞིག་ལ་གདོང་ལེན་བྱེད་དགོས་པའི་གི་གནད་དོན་མང་པོ་ཅིག་བྱུང་གི་ཡོད་པ་བཅས་གསུང་གི་ཡོད་རེད། སོང་ཙང་ཐོག་མར་ལྷ་རོང་ལགས། བརྡ་འཕྲིན་གྱི་དུས་སྐབས་འདིའི་ནང་ལོགས་ལ་ང་ཚོའི་བཙན་བྱོལ་གྱི་དམངས་གཙོའི་ཁ་ཕྱོགས་འདི་ག་འདྲས་ཅིག་གི་ཐོག་ལ་ཡང་འགྲོ་གི་ཡོད་པ་ཞིག་ངོས་འཛིན་གནང་གི་ཡོད་ན། ལགས་སོ། ཐོག་མར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ད་ལྟའི་བརྡ་འཕྲིན་གྱི་དུས་ཚོད་འདིའི་ནང་ལོགས་ལ་བོད་པའི་དམངས་གཙོ་འདི་ཟེར་དུས་ཙམ་ལ་ཡང་ང་ཚོ་རྒྱལ་ཁབ་གཞན་དག་དང་མ་འདྲ་བར་ང་ཚོའི་དམངས་གཙོ་གི་ཁྱབ་ཚད་འདི་ད་དཔེ་ཤུགས་ཆེན་པོ་རེད་དྲན་གྱི་འདུག་ར། དེ་ཡིན་ཙམ་པ་ང་ཚོ་བཙན་བྱོལ་བ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་ས་ཁམས་ཀྱི་ཐོག་ནས་ས་ཆ་འདི་ནས་འདི་བར་དུ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པ་མིན་པ་ཞིག་ང་ཚོ་བོད་པ་མང་པོ་ཅིག་ཡུ་རོབ་དང་ཨ་རི་བྱས་པའི་རྒྱལ་ཁབ་མང་པོ་ཅིག་ཁྱབ་བསྡད་ཡོད་རེད། དེ་ཡིན་དུས་ཙམ་ལ་ཡ་ང་ཚོའི་དམངས་གཙོ་འདི་ལོངས་སུ་སྤྱོད་ཡིག་མི་མང་ཚོ་བོད་འོར་སྤྲེལ་མ་ཐོར་བ་ནང་བཞིན་འཛམ་གླིང་ག་བ་ག་ས་ལ་ཡོད་དེ་དུས་ཙམ་ལ་ཡ་བརྡ་འཕྲིན་དེ་དང་ཐོག་ནས་ང་ཚོ་ཕྱོགས་གཉིས་ཀྱི་ལྟ་ཡོད་རེད་བསམ་གྱི་འདུག་ར། དང་པོ་འདི་དྲ་རྒྱ་གི་ཐོག་ནས་བོད་པའི་སྒྲིག་འཛུགས་དང་མཉམ་དུ་ཐག་ཉེ་བོ་ཞིག་དང་དམིགས་བསལ་གྱི་དམངས་གཙོ་ནང་ལོགས་ལ་ད་བྱ་བ་ག་འདྲ་ཞིག་སྒྲུབ་ཀྱི་ཡོད་ན། དཔེར་ན་ཆ་བཞག་ན་ང་ཚོ་འོས་བསྡུ་དང་ལས་རིམ་བཅས་པ་དམིགས་བསལ་གྱི་བགྲོ་གླེང་དང་དེ་འདྲའི་ཚུལ་དུ་ང་ཚོ་མཉམ་ཞུགས་ཡག་པོ་བྱེད་ཐུབ་ཀྱི་ཡོད་རེད་དྲན་གྱི་འདུག་ཡིན་པས་ནི་ད་ང་རང་ཚོ་དམངས་གཙོ་ལོངས་སུ་སྤྱོད་མཁན་གྱི་མི་མང་ཚོས་ཀྱི་ཨ་ནི་བརྡ་འཕྲིན་འདི་སྤྱི་ཚོགས་དྲ་རྒྱ་འདི་གི་དེ་བེད་སྤྱོད་ཡོད་པ་འདི་གི་དེ་བེད་སྤྱོད་ཡག་པོ་མ་བཏང་བ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་ཆུང་ཆུང་ཡིན་དུས་ཙམ་ལ་ཡང་འདི་གི་སྤྱི་ཚོགས་རེད། བོད་པའི་གི་ཆབ་སྲིད་ཀྱི་གནད་དོན་རེད། ལྷག་པར་དུ་ཨ་ནི་དཀྲོག་གཏམ་དང་འབྲེལ་བའི་གི་ཨ་ནི་སྐད་ཆ་མང་པོ་ཞིག་ཆགས་ཡ་གི་གནས་ཚུལ་མང་པོ་ཞིག་ལྷག་བསྡད་པ་འདི་ང་ཚོ་མཐོང་གསལ་རེད་བ། སོ་དེ་འདྲའི་ཐོག་ནས་ང་ཚོ་ཕྱོགས་གཉིས་ཀ་ལ་ཅིག་བཤད་ཡོད་རེད་དྲན་གྱི་འདུག་ལགས། ད་ལྟ་ལྷ་རོང་ལགས་ཀྱིས་གོང་ལ་ཡང་དོན་ཚན་གཉིས་དེ་གསུངས་པ་རེད། མཐའ་ཡས་ལགས། དཔེར་ན་བརྡ་འཕྲིན་རང་གི་ཐོག་ལ་ཡང་སློབ་སྦྱོང་གནང་། ད་ལྟའི་ཆ་ལ་འདིའི་ཐོག་ལ་ཕྱག་ལས་གནང་བཞུགས་ཀྱི་ཡོད་རེད། སོང་ཙང་ད་ལྟའི་གི་སྤྱི་ཚོགས་དྲ་རྒྱ་དང་དུས་རབས་འདིའི་ནང་ལོགས་ལ་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་དགེ་སྐྱོན་གྱི་རྣམ་པ་འདྲ་བོ་ཅིག་ག་འདྲའི་འདྲ་བོ་ཅིག་ངོས་འཛིན་གནང་གི་ཡོད་ན། ངའི་བསམ་ཚུལ་ལ་ད་ད་ལྟ་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་ཐད་ནས་ང་ཚོ་ལ་ཕན་ཡོན་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ནང་བཞིན་དཀའ་ངལ་ཡང་འཕྲད་ཀྱི་ཡོད་རེད། ད་ཕན་ཡོན་སྒང་ལ་སྐད་ཆ་བཤད་པ་རེད་ཟེར་ན། དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་ཐད་ནས་ད་ང་ཚོ་སྤུན་སྤུན་ཀྱག་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཐག་རིང་པོ་ཡིན་ནའི་ཕན་ཚུན་འབྲེལ་བ་བྱས་ཏེ་ཧང་སང་ཡ་མགྱོགས་པོ་དང་ལས་སླ་པོ་ཆགས་ཡོད་རེད། དེ་ནང་བཞིན་ད་གནས་ཚུལ་འདྲ་བོ་ཅིག་ཡང་མིན་ན་གསར་འགྱུར་ཅིག་ང་ཚོ་ལྟ་སྙིང་བྲོ་ཡོད་ན། ཨ་ནི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་འགྲོ་བྱས་ཨ་ནི་གལ་སྲིད་གཟིགས་པ་རེད་ཟེར་ན་ལས་སླ་པོ་བྱས་ནས་ལྟ་ཐུབ་ཡོད་རེད། དེ་ནང་བཞིན་ཡིག་ཆ་འདྲ་བོ་ཅིག་ལས་ཁུངས་གཅིག་ནས་ལས་ཁུངས་གཞན་དག་ལ་བཏང་དགོས་ཡོད་ན་ཧང་སང་ཡ་གི་ལས་སླ་པོ་ཆགས་ཡོད་རེད། ད་ཡིག་ཆ་དེ་ཚོ་ཕར་ཚུར་བཏང་ཡ་ད་དེ་ཚོ། ད་ཡིན་ནའི་གི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ད་ལྟ་ང་ཚོ་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཞུ་བ་རེད་ཟེར་ན། སྤྱི་ཚོགས་ནང་ལོགས་ལ་ཨ་ནི་གནས་ཚུལ་རྫུན་མ་ཨ་ནི་སྤྱི་ཚོགས་ལ་བརྡབ་གསིག་བཏང་ཡ་དེ་ཧང་སང་ཡ་གི་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ད་དཔེ་བཞག་པ་རེད་ཟེར་ན་ད་ལྟ་ Digital Security གི་ community སྒང་གི་ཟེར་ན་ད་ལྟ་སྤྱི་ཚོགས་ནང་ལོགས་ལ་ disinformation བྱས། misinformation བྱས། དེ་ནང་བཞིན་ malinformation དེ་ཚོ་གསུམ་ཤུགས་ཆེན་པོ་ཞེ་པོ་ཞིག་དར་གྱི་ཡོད་རེད། ད་ disinformation ལབ་པ་རེད་ཟེར་ན་ད་ལྟ་གནས་ཚུལ་རྫུན་མ་ཅིག་དེ་སྤྱི་ཚོགས་ནང་བཀྲམ་བྱས། དེ་གིས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་ཡ། སྤྱི་ཚོགས་ནང་བརྡབ་གསིག་བྱུང་ཡ། དེ་ནང་བཞིན་ misinformation ལབ་པ་རེད་ཟེར་ན་ད་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་རྫུན་མ་ཅིག་སྤྱི་ཚོགས་ནང་ལོགས་ལ་བཀྲམ་བྱས་ཡ་ཞུ་ར། དེ་འདྲ་ཅིག་ལ་ང་ཚོས་ཀྱི་ misinformation ལབ་ཡོད་རེད། ད་མི་ནས་ misinformation དང་ disinformation གི་ཁྱད་པར་གཙོ་བོ་དེ་ག་རེ་ཡོད་ཞུ་བ་རེད་ཟེར་ན། ཌིས་ཨིན་ཕོར་མེ་ཤན་ནང་ལོགས་ལ་གནས་ཚུལ་རྫུན་མ་ཞིག་བཀྲམ་དུས་ཙམ་ལ་ཁོ་རང་བཟོ་མཁན་ཁོ་རང་གི་དམིགས་ཡུལ་ཅིག་ག་རེ་ཡོད་ཤོད་ཟེར་ན་སྤྱི་ཚོགས་དེ་ལ་བརྡབ་གསིག་གཏང་གི་ཡིན་ལབ་ནས་བསམ་བློ་ཅིག་འཁྱེར་བསྡད་ཡོད་རེད། དེ་ཡིན་ནའི་མིས་ཨིན་ཕོར་མེ་ཤན་ནང་ལོགས་ལ་གནས་ཚུལ་དེ་བདེན་པ་རེད་བསམ་ནས་བཀྲམ་གྱི་ཡོད་རེད། དེ་ནང་བཞིན་མཐའ་མ་དེ་ལ་ད་ལྟ་མཱལ་ཨིན་ཕོར་མེ་ཤན་ལབ་པ་ཞིག་ན་དོ་བདག་གི་ཡིག་ཆ་དཔེ་བཞག་སོང་ཁོ་རང་གི་པར་སོ་ནལ་ཨིན་ཕོར་མེ་ཤན་དང་ཡང་ན་པ་རའི་ཝེ་ཊི་ཨིན་ཕོར་མེ་ཤན་དེ་འདྲ་སྤྱི་ཚོགས་དྲ་རྒྱ་ནང་བཀྲམ་བྱས་ནས་མི་ནག་པོ་བཟོ་ཡ་དེ་ནང་བཞིན་སྤྱི་ཚོགས་ནང་ལ་དཀའ་ངལ་སྤྲད་བཅུག་ཡ་བཟོ་ཡ་དེ་འདྲ་ཞིག་ལ་ང་ཚོ་གི་མཱལ་ཨིན་ཕོར་མེ་ཤན་ལབ་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་ཆ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཌིས་ཨིན་ཕོར་མེ་ཤན་དང་མིས་ཨིན་ཕོར་མེ་ཤན་དེ་ཤུགས་ཆེན་པོ་ཞིག་འདུག་ད་དེ་ཡོད་དུས་ཙམ་ལ་དཀའ་ངལ་ཆེ་ཤོས་ག་རེ་འདུག་ལབ་ན་སྤྱི་ཚོགས་ནང་ལ་བརྡབ་གསིག་ཞིག་སླེབས་ཀྱི་འདུག་དེ་ནང་བཞིན་ཨ་ནི་མི་གཞན་དག་ལ་ཡིད་ཆེས་སླེབས་ཡ་དེ་ཁག་པོ་འདུག་བྱས། ད་ལྟ་མཐའ་ཡས་ལགས་ཀྱིས་གོང་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་གནས་ཚུལ་རྫུན་མ་ཁྱབ་སྤེལ་བྱེད་མཁན་དེ་ཡོད་པ་ཅིག་གསུངས་པ་རེད། ད་རུང་ལ་ད་ལྟ་གནས་ཚུལ་རྫུན་མ་སྤེལ་མཁན་དང་དེ་འདྲས་ཡོད་པ་དེ་གིས་ང་ཚོའི་དམངས་གཙོའི་གི་སྒྲོམ་གཞི་ལ་ཡང་རྒྱལ་སྐྱོན་ག་རེ་བྱུང་གི་འདུག་གནས་ཚུལ་རྫུན་མ་སྤེལ་མཁན་ཡིན་པ་ཡིན་པ་ན་ད་ལྟ་རྒན་མཐའ་ཡས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ང་ཚོ་རྐང་བཙུགས་ནས་གནོད་སྐྱེལ་རང་གི་ཆེད་དུ་གནས་ཚུལ་འདི་སྤེལ་གྱི་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་འདི་འཆར་གཞི་ལྡན་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཏན་ཏན་གྱི་ཁོང་བོད་པའི་སྤྱི་ཚོགས་ལ་མ་དགའ་མཁན་ཅིག་ཡིན་པ་ཡིན་ན་སྒྲིག་འཛུགས་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་རེད། བོད་མིའི་འཐབ་རྩོད་ལ་100%ཡོད་པ་འདི་གསལ་པོ་རེད། ཆ་བཞག་ན་ད་རྒྱ་ནག་རུ་ཆ་བཞག་པ་ཡིན་པ་ན་རྒྱ་ནག་གི་དྲ་རྒྱ་རང་གི་ཐོག་ནས་གནོད་སྐྱེལ་མཁན་མང་པོ་ཞེ་པོ་ཅིག་མཆན་འགོད་མཁན་དང་ཨ་ནི་གནས་ཚུལ་རྫུན་མ་སྤེལ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་རྒྱ་ནག་ཁོ་རང་གི་རྒྱུག་ཁྱི་ཟེར་ན་མི་འདུག་ཨ་ནི་དངུལ་དེ་འདྲ་སྤྲད་བྱས་དེ་འདྲ་ཅིག་ཡང་གནས་ཚུལ་རྫུན་མ་སྤེལ་མཁན་མེད་པ་དེ་འདྲ་མ་རེད། ཁ་ཤས་ཡང་སོ་སོ་གི་དགའ་ཉེ་དགའ་ཐོག་གི་ཐོག་ནས་ཡང་སྐད་ཆ་ནོར་བ་དེ་འདྲ་རྐང་བཙུགས་ནས་བཤད་བསྡད་མཁན་རེད་འདུག་ད་དེ་ཚོ་ང་ཚོ་ཏན་ཏན་དེ་བྱེད་དགོས་དྲན་ད་ཡིན་ནའི། འདིའི་བརྡབ་གསིག་འདི་ཆབ་སྲིད་ཐོག་ནས་གཅིག་ཡོད་རེད། ཨ་ནི་སྤྱི་ཚོགས་ཀྱི་བདེ་འཇགས་ཀྱི་ཐོག་ནས་གཉིས་ཡོད་རེད། ཨ་ནི་དམིགས་བསལ་གྱི་མིས་ཨིན་ཕོར་མེ་ཤན་ཟེར་ཡ་འདི་དེ་ལ་དབྱིན་ཇི་ཐོག་ནས་ཨིན་ཊེན་ཤན་གང་ཡང་ཡོད་མ་རེད། གཅིག་གིས་བྱ་བ་འདི་འདྲས་བྱས་ནས་ལས་ཀ་འདི་འདྲས་བརྩམས་ནས་རྐང་བཙུགས་གནས་ཚུལ་དེ་ཚོ་འདི་ནོར་བ་ཡིན་པ་ན་དགོངས་སེལ་ཞུ་ཡ་ཡོད་རེད། དགོངས་སེལ་ཞུ་བྱས་ཨ་ནི་འདི་ཁ་སང་སྔོན་མ་བཀྲམ་པའི་འདི་ནོར་བཞག་ཟེར་དེ་བྱས། ད་ཌིས་ཨིན་ཕོར་མེ་ཤན་དེ་ཚོ་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་བཀག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དྲན་འདུག་རེད་བ། ཁ་ཅིག་འདུག་རྐང་བཙུགས་ནས་ཁོ་དེ་རྒྱབ་ལྗོངས་ཅིག་ཡོད་ཚུལ། ལྷག་པར་དུ་ཨིན་ཇི་གི་ཐོག་ནས་ཡིན་ན་ཕེག་ཊི་ཅེ་ཀིང་ཟེར་ཆོག་ར། དེ་དམིགས་བསལ་གྱི་སྒྲིག་འཛུགས་ཐོག་ནས་གནས་ཚུལ་གལ་ཆེན་པོ་དེ་འདྲ་ཡིན་པ་ཡིན་ན་དེ་བཤད་མཁན་དེ་ནོར་རེད། དེ་གནས་ཚུལ་དེ་དངོས་གནས་དེ་དེ་འདྲ་ཅིག་རེད་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་འདུག་ཐབས་ཤེས་གཅིག་དེ་ག་རེ་ལབ་ན་མི་མང་གིས་མགོ་ཚོས་དགོས་དཔེ་གལ་ཆེན་པོ་རེད་ར་བ། གནས་ཚུལ་དབྱེ་ཞིབ་བྱེད་མཁན་ཡིན་པ་ཡིན་ན་ཕྱོགས་གཉིས་ཀ་གི་སྐད་ཆ་བཤད་ཀྱི་རེད་དྲན་གྱི་འདུག་ར། ད་བོད་པའི་སྤྱི་ཚོགས་ནང་མང་པོ་ཅིག་ཕྱོགས་གཅིག་གི་སྐད་ཆ་རང་བཤད་བསྡད་མཁན་འདུག་ད་དེ་ཚོ་ངོ་ཐག་ཆོད་པའི་ཐོག་ནས་ཁུངས་གཞན་པ་ཅིག་བཏང་ནས་གནད་དོན་དེ་དབྱེ་ཞིབ་བྱས་ཏེ་ངས་གལ་ཆེན་པོ་རེད་དྲན་འདུག་དེ་འདྲ་ཞིག་ཐོག་ནས་ཡིན་པ་ན་ཨ་ནི་ང་ཚོས་འགན་ལེན་བྱས་པའི་ཐོག་ནས་ཨ་ནི་དམངས་གཙོ་ནང་ལོགས་ལ་བཟང་ངན་དང་ཡག་སྡུག་ག་རེ་ཡིན་ཤེས་འགྲོ་གི་རེད་བ། འོ་དེ་འདྲ་ཞིག་ཐོག་ནས་ང་ཚོས་ད་བརྡབ་གསིག་མ་འགྲོ་ཡ་གི་ཐབས་ཤེས་དེ་འདྲ་ཞིག་ཡོད་རེད་དྲན་འདུག་སྤྱིར་བཏང་བརྡབ་གསིག་ག་རེ་འགྲོ་གི་འདུག་འདི་འདྲའི་ཡོང་བ་འདི་གིས་ང་ཚོའི་དམངས་གཙོ་ལ་སྐྱོན་ག་རེ་ཆགས་ཀྱི་རེད། ད་བརྡབ་གསིག་ཆེ་ཤོས་འདི་བསམ་བློ་གི་བརྡབ་གསིག་འགྲོ་གི་རེད་དྲན་གྱི་འདུག་བ། དཔེར་ན་ཆབ་སྲིད་ཀྱི་ཐོག་ནས་གནས་ཚུལ་ཕྱོགས་རྐྱང་རྐྱང་ཅིག་བཤད་པ་ཡིན་པ་ན་ཕྱོགས་གཞན་པ་དེ་བདེན་པ་དེ་ངོ་འཕྲོད་མ་རེད་བ། སོ་བདེན་པ་འདི་འདྲ་ཅིག་ངོ་མ་འཕྲོད་པ་ཡིན་པ་ན་སྤྱི་ཚོགས་ནང་ལ་གཞུང་དང་མི་མང་བར་ལ་ཡིད་ཆེས་ལས་དཔེ་མི་སྲིད་ཁག་པོ་ཆགས་ཀྱི་ཡོད་རེད། མི་མང་མི་མང་བར་ལ་ཨ་ནི་མ་དགའ་བ་མང་པོ་ཆགས་དུས་ཙམ་པ་ལ་ཨ་ནི་སྤྱི་ཚོགས་འདི་དུམ་བུ་མང་པོ་འགྲོ་ཡ་གི་གཞི་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་འཐབ་རྩོད་པ་དང་འཛིན་སྐྱོང་བྱེད་མཁན་ནི་གཞུང་དང་མི་མང་བར་ལ་མི་མང་གིས་གཞུང་ལ་ཡིད་ཆེས་མ་རྙེད་པའི་ཉིན་མོ་དེ་ལ་དམངས་གཙོ་གི་ལམ་སྲོལ་དེ་འགྲོ་ཐུབ་ཡ་ཡོད་མ་རེད། ག་ཅི་ན་དམངས་གཙོའི་སྒྲིག་འཛུགས་ཟེར་ཡ་དེ་མི་མང་གི་ཆེད་དུ་རེད། མི་མང་གི་རེད་ཟེར་ཡ་དེ་རེད་བ། ཨ་ནི་དམངས་གཙོ་ལོངས་སྤྱོད་མཁན་དང་སྒྲིག་འཛུགས་གཉིས་བར་ལ་བར་ཐག་ནི་གནས་ཚུལ་རྫུན་མ་སྤེལ་བའི་བྱུང་བ་ཡིན་པ་ཡིན་ན་རང་བཞིན་གྱི་ཆབ་སྲིད་ཐོག་ནས་རེད། སྤྱི་ཚོགས་ཀྱི་བདེ་འཇགས་ཐོག་ནས་ནས་རེད། དེ་རང་བཞིན་གྱི་གནོད་སྐྱེལ་གྱི་ཡོད་དེ་གསལ་པོ་རེད། དང་། དཔེར་ན་ད་ལྟ་ང་ཚོ་གོང་ལ་དྲ་རྒྱའི་གི་དུས་ཚོད་དེ་ལ་ཡ་ད་ང་ཚོ་ཕར་ཚུར་འབྲེལ་བ་བྱས་ཏེ་བཟང་དུ་ཕྱིན་ཡོད་རེད། གནས་ཚུལ་སྤེལ་ཡ་གི་བརྒྱུད་ལམ་མང་དུ་ཕྱིན་པ་རེད། མི་མང་ཚོ་ཡིན་པ་ཡིན་ནའི་བསམ་ཚུལ་གསུང་སའི་གི་སྡིངས་ཆ་མང་དུ་ཕྱིན་པ་རེད་ཟེར་བྱས་ནས་དགེ་མཚན་མང་པོ་ཅིག་གསུང་གི་ཡོད་རེད། དེ་ལས་ང་ཚོ་དོན་ངོ་མའི་ཐོག་ལ་དེ་ཚོ་ང་ཚོའི་གི་ད་ལྟའི་དམངས་གཙོའི་གནས་བབ་ལ་ཕན་ར་ཅིག་ཐོགས་ཀྱི་ཡོད་ན། ད་འདི་ལག་བསྟར་བྱེད་མ་བྱེད་ཅིག་རེད་དྲན་གྱི་འདུག་ད་སྤྱིར་བཏང་ད་ལྟའི་ཕལ་ཆེར་བཀའ་ཤག་གི་e-governance སྒང་ལ་ཕལ་ཆེར་སྐུ་ལས་སྐྱོན་གྱི་ཡོད་པ་ཞིག་ངས་མཐོང་སོང་རེད་བ། དེ་ཚོ་དཔེ་མི་སྲིད་ཡག་པོ་རེད་དྲན་གྱི་འདུག་འཛིན་སྐྱོང་གི་ཐོག་ནས། ད་ང་ཚོ་མཐུན་རྐྱེན་ཐོག་ནས་འདང་མ་འདང་གི་ཐོག་ནས་ཏན་ཏན་ཡོང་སྲིད་ཀྱི་རེད་དྲན་གྱི་འདུག་ད་ལྟའི་བོད་པའི་སྤྱི་ཚོགས་མཐུན་རྐྱེན་གྱི་ཐོག་ནས་ཌི་ཇི་ཊལ་ཌི་མོ་ཀ་ར་སི་ལ་ད་ལྟ་དེ་ཞིག་མཐུན་རྐྱེན་མ་འདང་བ་ཏན་ཏན་ཡོང་སྲིད་ཀྱི་རེད་དྲན་གྱི་འདུག་ཡིན་ནའི་དེ་ང་ཚོ་ཚང་མ་བྱེད་མ་ཐུབ་པ་ཡིན་པ་ནས་ལས་དོན་བྱེད་ཕྱོགས་ཐོག་ལ་བརྡ་འཕྲིན་དེ་བེད་སྤྱོད་བཏང་ཐུབ་པ་ཡིན་པ་ནས་ཏན་ཏན་ཁེ་ཕན་ཡོད་རེད་དྲན་གྱི་འདུག་དཔེར་ན་ངས་དཔེ་མཚོན་ཅིག་ཞུ་དགོས་རེད་བ། ད་ན་ནིང་ལོ་ང་ཚོ་ཏོག་དབྱིབས་ནད་ཡམས་བྱུང་རེད་བ། འདིའི་སྐབས་ལ་གྲོས་ཚོགས་ཚོགས་ཐུབ་ཀྱི་མེད་པའི་སྐབས་ལ་གལ་སྲིད་ང་ཚོ་བརྡ་འཕྲིན་བེད་སྤྱོད་བཏང་བའི་ཐོག་ནས་ཚོགས་འདུ་འདི་དྲ་རྒྱ་ཐོག་ནས་བྱེད་ཐུབ་པ་ཡིན་པ་ན་ང་ཚོ་རང་བཞིན་གྱི་དམངས་གཙོ་གི་འགྲོ་སྟངས་དེ་ལ་དོ་ཕོག་འགྲོ་གི་ཡོད་མ་རེད། འདི་ང་ཚོ་དཔེ་མཚོན་གཅིག་རེད། དེ་ནས་གཉིས་པ་དེ་དཔེར་ན་ཆ་བཞག་ན་པོ་ལི་སི་མེ་ཀར་ལ་ཟེར་གྱི་འདུག་ཁོང་ཚོ་ག་རེ་བྱས་ན་ང་ཚོ་མི་མང་གིས་གཅིག་བསྐོས། འདི་བསྐོས་ནས་མི་མང་གི་ཚབ་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ཐའེ་ཝན་དུ་ཆ་བཞག་ན་ཐའེ་ཝན་ནང་ལ་འཛམ་གླིང་ནང་ལ་ཕལ་ཆེར་ཐེངས་མ་དང་པོ་ཌི་ཇི་ཊལ་མི་ནི་སི་ཊར་དེ་ཐའེ་ཝན་ནང་ལ་བསྐོས་ཡོད་རེད། ཐའེ་ཝན་གཞུང་གིས་ག་རེ་གནང་གི་ཡོད་ཟེར་བ་ཡིན་པ་ན། ཁོང་ཚོས་ཀྱི་ཨོན་ལའིན་ཊུལ་ཞིག་བཟོས་ཡོད་རེད། ད་དྲ་རྒྱ་ཁོ་རང་གི་ཐོག་ནས། དེའི་ནང་ལོགས་ལ་བརྗོད་གཞི་མ་འདྲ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 ་ཐོག་ལ་ཨ་ནི་མི་མང་གི་བསམ་ཚུལ་སྤུངས་ས་ཡོད། མི་མང་གི་བསམ་ཚུལ་མང་པོ་སྤུངས་ཡོད་པ་དཔེར་ན་གནད་དོན་གཅིག་སྒང་ལ་ཁོང་ཚོས་དུས་ཚོད་གཅིག་ལ་མི་ས་ཡ་10་གི་མཉམ་ཞུགས་གནང་འདུག་གནས་ཚུལ་གཅིག་གི་སྒང་ལ། འདི་སྤེལ་བའི་སྐབས་ལ་མི་མང་གི་བསམ་ཚུལ་ཁ་ཐུག་ཡར་སླེབས་ཐུབ་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་དཔེར་ན་གྲོས་ཚོགས་ཀྱི་སྒྲོམ་གཞི་གི་ཐོག་ལ་ཨ་ནི་བསམ་ཚུལ་མང་པོ་སླེབས་བསྡད་ཡོད་རེད། ད་དེ་འདྲའི་གི་བསམ་ཚུལ་གཅིག་སྒང་ལ་ཡིན་པ་ཆ་བཞག་ན་ཨ་ནི་མི་མང་ཁོ་རང་གི་བསམ་ཚུལ་ག་རེ་འདུག་ཟེར་ཡ་དེ་ད་དཔེ་གལ་ཆེན་པོ་རེད། དེ་འདྲའི་བྱེད་དགོས་ཀྱི་ཡོད་ན་ཨ་ནི་བོད་གཞུང་ཁོ་རང་གིས་དྲ་རྒྱ་ཅིག་བཟོས་ཏེ་བསམ་ཚུལ་ག་རེ་འདུག་སྤྱི་ཚོགས་ཀྱི་དཀའ་ངལ་ག་རེ་འདུག་དེ་འདྲའི་ཅིག་ཡར་སྤུངས་ཐུབ་པ་ཡིན་པ་ན་དེ་འདྲའི་གི་ཐོག་ནས་ང་ཚོ་ཐུགས་ཕན་གསོས་ཀྱི་རེད་དྲན་འདུག་ད་མ་འོངས་པ་ཡིན་ན་འོས་བསྡུ་དེ་གའི་དེ་ས་ཆ་མང་པོ་ཅིག་བོད་པ་མང་པོ་ཅིག་ཁྲམ་བསྡད་ཡོད་དུས་ཙམ་པ་ལ་བོད་མི་སྒྲིག་འཛུགས་སྙོབ་ཐུབ་པ་གལ་ཡོད་མ་རེད། དེ་གའི་དེ་ཆ་ཚང་ཅིག་དྲ་རྒྱ་གི་ཐོག་ནས་གནང་ཐུབ་པ་ཡིན་པ་ཡིན་ན་ཏན་ཏན་ང་ཚོའི་གི་ད་བརྡ་འཕྲིན་གྱི་དུས་རབས་དེ་དང་བོད་མིའི་དམངས་གཙོ་འཕེལ་བཞིན་པའི་སྐབས་དེ་གཉིས་དུས་གཅིག་ལ་ཨ་ནི་ཁེ་ཕན་དེ་ལེན་ཐུབ་པ་ཡིན་པ་ན་ངས་ཏན་ཏན་ང་རང་ཚོ་ལ་ཕན་ཐོགས་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མིས་ཨིན་ཕོར་མེ་ཤན་ཌིས་ཨིན་ཕོར་མེ་ཤན་ད་དེ་ཚོ་མང་ཆེ་གནས་ཚུལ་རྫུན་མ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། གནས་ཚུལ་རྫུན་མ་དེ་ཚོ་སྤྱི་བཏང་མཐའ་ཡས་ལ་དེ་སྔ་རྣམ་པ་ཚོ་འོས་བསྡུའི་སྐབས་ལ་ཡ་དེ་འདྲའི་གི་ཐོག་ལ་གོ་རྟོགས་ཀྱི་ལས་འགུལ་སྤེལ་བ་རེད། ད་ག་ནང་བཞིན་མུ་མཐུད་ནས་དེའི་ཐོག་ལ་ཕྱག་ལས་གནང་གི་ཡོད་ཙང་། ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་དེ་ཚོ་ག་དུས་མང་ང་ར་བྱུང་གི་འདུག་ད་གཙོ་བོ་ད་ལྟ་2016་ནས་2022་བར་ལ་ཅིག་གཟིགས་པ་རེད་ཟེར་ན་མང་ཤོས་དེ་འོས་བསྡུའི་སྐབས་སུ་ཌིས་ཨིན་ཕོར་མེ་ཤན་དང་མིས་ཨིན་ཕོར་མེ་ཤན་དེ་ཤུགས་ཆེན་པོ་ཞེ་པོ་ཞིག་དར་གྱི་འདུག་ར། འདི་ནང་བཞིན་ཉེ་ཆར་ད་ལྟ་ཏོག་དབྱིབས་ནད་ཡམས་དེ་ཁྱབ་པའི་སྐབས་སུ་ལ་ད་ལྟ་ཌིས་ཨིན་ཕོར་མེ་ཤན་དང་མིས་ཨིན་ཕོར་མེ་ཤན་ཤུགས་ཆེན་པོ་ཞེ་པོ་ཞིག་དར་སོང་། འོས་བསྡུའི་སྐབས་སུ་ལ་ཌིས་ཨིན་ཕོར་མེ་ཤན་དང་མིས་ཨིན་ཕོར་མེ་ཤན་དེ་དར་ཡ་དེ་ད་བོད་པའི་སྤྱི་ཚོགས་ཀྱི་དཀའ་ངལ་གཅིག་པ་ཞིག་མ་རེད། ད་དེ་རྒྱལ་སྤྱིའི་གི་ནང་ལོགས་ལ་འགྲོ་སྟངས་དེ་ཆགས་འགྲོ་གི་ཡོད་རེད། ད་གཙོ་བོ་ད་ལྟ་འོས་བསྡུ་བྱེད་དུས་ཙམ་ལ་མི་གཅིག་གི་ཕར་ཚུར་སའིཌ་གི་བསམ་བློ་བཏང་ཕྱོགས་དེ་ག་འདྲས་འགྱུར་བ་བཏང་དགོས་འདུག་ཨ་ནི་སོ་སོ་གི་མཉམ་དུ་འོས་བསྡུ་ལངས་མཁན་ཞིག་རོགས་ཁོ་རང་མི་ནག་པོ་ག་འདྲས་བཟོ་འདུག་དེ་སྤྱི་བཏང་ཁོ་ར་འོས་བསྡུ་སྐབས་སུ་ལ་མིས་ཨིན་ཕོར་མེ་ཤན་དང་ཌིས་ཨིན་ཕོར་མེ་ཤན་དེ་ཤུགས་ཆེན་པོ་ཞེ་པོ་ཞིག་དར་གྱི་ཡོད་རེད། ད་འདི་རྗེས་ལ་ད་ལྟ་ཀོ་བིད་ནད་ཡམས་སླེབས་དུས་ཙམ་ལ་མི་མང་པོ་ཅིག་སོ་སོ་ནང་ལ་བཞུགས་ཡོད་དུས་ཙམ་ལ་ཚང་མ་ལོ་སྤྱི་ཚོགས་དྲ་རྒྱ་སྔོག་ཡོད་ར། དེའི་སྐབས་སུ་ལ་ད་ལྟ་ཀོ་བིད་དང་འབྲེལ་བའི་ད་ལྟ་གནས་ཚུལ་རྫུན་མ་ནི་མང་པོ་ཞེ་པོ་ཞིག་ཁྱབ་སོང་། དཔེ་བཞག་པ་རེད་ཟེར་ན་ད་ལྟ་VOT་རྣམ་པ་ཚོ་རང་གིས་ད་ལྟ་དེ་ར་སྤྲོད་བྱས་ཤག་ད་དེའི་ནང་ལོགས་ལ་ག་རེ་གསུངས་ལབ་ན། ཇ་དང་བཏུང་བ་ར་ཟེར་ན་ནི་ཀོ་བིད་ནི་ཐར་གྱི་རེད་ལབ་ནི་དེ་འདྲས་ཕལ་ཆེར་མི་ཚང་མ་ལ་འབྱོར་ཡོད་ཀྱི་རེད། ད་དེ་ཡི་མི་གཅིག་གིས་བཏང་དུས་ཙམ་ལ་དམིགས་ཡུལ་སྡུག་ཅག་གིས་ནི་ད་བཏང་ཡོད་བསམ་གྱི་འདུག་ཁོང་ཚོ་ཡིད་ཆེས་བྱས་ད་དེ་གོང་ས་མཆོག་རང་བཀའ་ལས་ཞལ་ཏ་འོ་དེ་གི་མི་གང་མང་མང་ལ་བཀྲམ་པའི་ཐབས་ཤེས་བྱས་ཡོད་རེད། དེ་ཡིན་ནའི་དེ་གནས་ཚུལ་དེ་རྫུན་མ་ཡིན་པ་དེ་ར་འཕྲོད་ཐུབ་ཡོད་རེད་ར། ད་འོ་དེ་ནང་བཞིན་ད་ལྟ་ཀོ་བིད་19་སྐབས་སུ་གནས་ཚུལ་དེ་དང་དེ་འདྲ་བ་འདི་མང་པོ་ཞེ་པོ་ཞིག་ཐོན་ཤག་མཐའ་ཡས་ལགས། སྤྱིར་བཏང་ད་ལྟ་གནས་ཚུལ་རྫུན་མ་དེ་ཚོ་མང་པོ་ཐོན་ཡོད་པ་ཞིག་གསུངས་པ་རེད། གནས་ཚུལ་རྫུན་མ་དེ་ཚོ་མང་པོ་ཡོང་ཡས་དེ་ག་རེ་ཡིན་ན། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ། དྲ་རྒྱ་དང་སྤྱི་ཚོགས་དྲ་རྒྱ་དར་ནས་དུས་ཚོད་ཞེ་དྲག་འགྲོ་ཡོད་མ་རེད་ར། ཨ་ནི་ད་ལྟ་ཆ་ལ་ལྟ་བ་རེད་ཟེར་ན་མ་མཐའ་ནས་ལོ་གཅིག་ལོ་གཉིས་ཀྱི་སྨད་ཆ་ད་སོ་སོ་ལག་པ་ལ་ལག་ཐོགས་ཁ་པར་ཡོད་རེད། དེ་ནང་བཞིན་དེ་ནང་ལོགས་ལ་དྲ་རྒྱ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ནང་བཞིན་ད་ང་ཚོ་གི་སྤོ་ལགས་དང་རྨོ་ལགས་ཁོང་ཚོ་ཡི་ཡ་དྲ་རྒྱ་ཁ་ས་ལག་ཐོགས་ཁ་པར་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་ཚོ་སྤྱིར་བཏང་ལག་ཐོགས་ཁ་པར་མི་ཚང་མ་གི་བེད་སྤྱོད་བྱེད་ཤེས་ཀྱི་ཡོད་རེད་ར། ད་ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིག་ཆ་དེ་ངོ་མ་རེད་འདུག་རེད་མི་འདུག་དེ་ནང་བཞིན་དྲ་རྒྱ་བེད་སྤྱོད་བྱེད་སྟངས། དྲ་རྒྱ་བེད་སྤྱོད་བྱེད་ཀྱི་གོམས་གཤིས་དེ་ཚོ་ལ་སྦྱོང་བརྡར་མེད་དུས་ཙམ་ལ་གནས་ཚུལ་དེ་དངོས་གནས་རེད་འདུག་རེད་མི་འདུག་ལབ་ནས་དབྱེ་བ་ཕྱེ་སྟེ་དཔེ་མི་སྲིད་ཁག་པོ་ཆགས་ཀྱི་འདུག་ད་དེ་ཡིན་དུས་ཙམ་ལ་དེའི་གི་རྐྱེན་གྱིས་ད་ལྟ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་རྫུན་མ་མང་པོ་ཞེ་པོ་ཞིག་གྲགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལྷ་རུ་ལགས། ད་ལྟ་གོང་ལ་ཡང་ཐའེ་ཝན་དེ་དཔེ་མཚོན་ཅིག་གསུངས་པ་རེད། དམངས་གཙོའི་ནང་ལོགས་ལ་མི་མང་གི་མངོན་འདོད་དང་བསམ་ཚུལ་དེ་ཚོ་གཙོ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད་བ། དཔེར་ན་སྐུ་ཚབ་གནང་མཁན་ཚོ་ཡིན་པ་ཡིན་ནའི་མི་མང་གིས་བསྐོས་བྱས་ནས་ཡ་གི་སྒང་ལ་ཕེབས་སྐྱོར་སོང་ཙང་། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་གི་ནང་ལོགས་ལ་ད་ལྟ་མི་མང་གི་མངོན་འདོད་དང་དེ་འབྲེལ་གྱི་ཐོག་ལ་ཡང་གྲོས་བསྡུར་གནང་ཐུབ་ཀྱི་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན། མིའི་བསམ་པ་ལ་ད་ལྟ་བར་དུ་འཆར་གཞི་ལྡན་པའི་ཐོག་ནས་མི་མང་གི་མངོན་འདོད་རེད། མི་མང་གི་བསམ་ཚུལ་ཉན་དེ་ཕལ་ཆེར་ཨེ་ཡོད་ན་བསམ་གྱི་འདུག་བ། ད་ཡིན་ནའི་ཁོ་ཡང་མེད་པ་དེ་འདྲའི་གང་ཡང་མ་རེད། དཔེར་ན་ཆ་བཞག་ན་འཛིན་སྐྱོང་གི་འགྲོ་སྟངས་སྐོར་ལ་བྱ་ཕུ་ནུ་ནང་བཞིན་ཡིན་དུས་ཙམ་པ་ལ་ཨ་ནི་བོད་མི་སྒྲིག་འཛུགས་སྐུ་ཚབ་དེ་ད་ལྷོ་ཕྱོགས་ཡིན་ན་ལྷོ་ཕྱོགས་གཞིས་ཆགས་ཁག་ལ་གཞིས་འགོ་ཡོད་རེད། ཨ་ནི་དེ་ཚོ་ས་གནས་འགོ་འཛིན་ཡོད་རེད། དེ་ཚོ་འོག་ལ་བརྒྱ་དཔོན་དང་སྤྱི་མི་དེ་འདྲ་བྱས་ནས་འབྲེལ་བ་གནང་གི་ཡོད་རེད། ད་དེ་སྔོན་ལ་ཀོ་བིད་སྐབས་ལ་ཚོགས་འདུ་ཚང་མ་དེ་འདྲ་ཚོགས་རེད་བ། ཨ་ནི་མི་མང་དཀའ་ངལ་ག་རེ་འདུག་སེམས་ཁམས་རིག་པ་ཐོག་ནས་དཀའ་ངལ་ག་རེ་འདུག་དེ་ཆ་ཚང་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། ད་ཡིན་ནའི་ཁྲིམས་བཟོ་ལྷན་ཚོགས་རུ་ཆ་བཞག་ན་མི་མང་གི་སྐུ་ཚབ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་དྲ་རྒྱ་བེད་སྤྱོད་བཏང་བའི་ཐོག་ནས་མི་མང་གི་མངོན་འདོད་དེ་གི་མཁྱེན་གྱི་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ད་དུང་ཡང་ངའི་དྲི་བ་ཆེན་པོ་ཞིག་རེད་དྲན་གྱི་འདུག་རེད་བ། ང་ཚོ་ད་དུང་གི་འདི་སྒང་ལ་ཤུགས་རྒྱག་ཡོད་རེད། ཏན་ཏན་ཡོད་རེད་དྲན་གྱི་འདུག་རེད་བ། དཔེར་ན་ཆ་བཞག་ན་མི་མང་གི་མངོན་འདོད་དཔེ་མང་པོ་ཡོད་རེད། སྤྱི་ཚོགས་བདེན་དོན་གྱི་ཐོག་ནས་མངོན་འདོད། ཆབ་སྲིད་ཀྱི་ང་ཚོ་གི་ལྟ་གྲུབ་དང་ཨ་ནི་ཅིག་བསམ་ཚུལ་ཡག་པོ་དེ་འདྲ་ཡོད་སྲིད་པ་རེད། ཡང་ཁ་ཤས་འཛིན་སྐྱོང་ཐོག་ལ་དེ་འདྲ་དེ་འདྲ་བྱས་ན་ཡག་པོ་འདུག་ཟེར་དེ་འདྲ་ཡོད། ད་བརྗོད་གཞི་འདྲ་མིན་སྣ་ཚོགས་ཡོད་རེད་བསམ་འདུག་ཨ་ནི་ཁོར་ཡུག་གི་ཐོག་ནས་ཡོད་ན་ཡང་འགྲིག་གི་ཡོད་རེད། གང་ལྟར་ཀྱང་འགོ་ཁྲིད་དེ་ཉིད་དེ་ཚོ་མི་མང་གི་བསམ་ཚུལ་དང་མི་མང་གི་དཀའ་ངལ་ཧ་མ་གོ་ན་ཁོ་སྲིད་བྱུས་ཟིན་གྱི་ཡོད་ན་རེད། སྲིད་བྱུས་གཏན་འབེབས་བྱེད་ཀྱི་ཡོད་ན་ག་རེ་ཡིན་ནའི་ང་ཚོ་གནང་ཐུབ་པ་གལ་མི་འདུག་ཙམ་ལ་ཡ། དཔེར་ན་ཆ་བཞག་ན། སྤྱི་འཐུས་ནས་ས་བགོས་བརྒྱབ་བྱས་ཉི་མ་གཅིག་གཉིས་དེ་འདྲའི་ས་གནས་རེ་འདྲ་ཕེབས་དེ་འདྲའི་འདུག་བ། ད་ཡིན་ནའི་འདི་ལོ་གང་ཚ་བྱེད་ཐུབ་མ་རེད་བ། འདི་ཡིན་དུས་ཙམ་པ་ལ་དྲ་རྒྱ་གི་ཐོག་ནས་འབྲེལ་བ་གཉེར་ཐོག་ནས་འཆར་གཞི་ལྡན་པའི་ཐོག་ནས་ལག་པ་འདི་འདྲ་ཅིག་ཞུ་ཐུབ་པ་ཡིན་པ་ན། ཏན་ཏན་ཆབ་སྲིད་ཀྱི་ཐོག་ལ་ནུས་པ་མང་པོ་བཏོན་ཐུབ་ཀྱི་རེད་དྲན་གྱི་འདུག་སྤྱི་ཚོགས་བདེ་དོན་གྱི་ཐོག་ནས་ནུས་པ་བཏོན་ཐུབ་ཀྱི་རེད་དྲན་གྱི་འདུག་འཛིན་སྐྱོང་བྱས་ལ་དཔེ་མི་སྲིད་ཕན་ཐོགས་ཀྱི་རེད་དྲན་གྱི་འདུག་ལགས། ད་ལྟའི་གི་བརྡ་འཕྲིན་དུས་ཚོད་དེ་ལ་ཡང་བཀའ་མོལ་གནང་པའི་སྐབས་ལ་ཡང་ཕྱོགས་གཅིག་ནས་མི་མང་ནང་ལོགས་ལ་དམངས་གཙོའི་གི་གོ་རྟོགས་མི་འདུག་མི་མང་ནང་ལོགས་ལ་བརྡ་འཕྲིན་གྱི་ཤེས་བྱ་ཞན་དྲགས་ཤག་དེ་འདྲའི་གསུངས་བྱས་མི་མང་རང་ལ་ཡང་གསུང་སྲོལ་གཅིག་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་དམངས་གཙོའི་གི་སྒྲོམ་གཞི་ནང་ལོགས་ལ་མི་མང་ཙམ་མ་ཡིན་པ་འགོ་ཁྲིད་དང་སྐུ་ཚབ་རྣམ་པ་ཚོ་ཡང་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན། ང་ཚོ་བར་སྐབས་ཅིག་ལ་ཡ་ད་ང་རང་ཚོ་སྐུ་ཚབ་ནང་ལོགས་ལ་རེད། ད་ག་ནང་བཞིན་ཁ་ཅིག་གིས་སོ་སོའི་གི་གྲོས་ཚོགས་ནང་ལོགས་ལ་གསུང་བཤད་གནང་རྒྱུ་རེད། ཡང་དེ་འདྲའི་གི་བརྙན་འདི་འདྲས་སྤྱི་ཚོགས་དྲ་རྒྱ་སྒང་ལ་བཞག་དེ་ཚོས་གི་མི་མང་གི་ནང་ལོགས་ལ་ཤུགས་རྐྱེན་འདྲ་བོ་ཅིག་ག་རེ་ཐེབས་ཀྱི་འདུག་ད་འདི་མཚམས་མཚམས་ཡང་གང་གི་ཕྱག་ལས་གནང་སྟངས་དེ་ཚོ་གི་ད་ནི་འདི་བེད་སྤྱོད་བཏང་ཡ་ཆགས་འགྲོ་འདུག་དཔེར་ན་ཆ་བཞག་ན་གནས་ཚུལ་རྐང་བཙུགས་ནས་རྫུན་མ་བཟོ་མཁན་དེ་ཚོ་ལ་གོ་སྐབས་འདི་ཕུལ་ཡ་ཡོད་མ་རེད། ང་ཚོ་འགོ་ཁྲིད་པ་ཆ་ཚང་ཅིག་སྤྱི་པ་ལ་བསམ་བློ་བཏང་ཅིག་ཕལ་ཆེར་ཕྱག་ལས་གནང་གི་ཡོད་མཁན་ཤ་སྟག་རེད་དྲན་གྱི་འདུག་ར། ད་རེ་ཟུང་རེ་ཟུང་མ་འདུག་ར་བ། བཀའ་མོལ་འདི་ཚོ་ཡིན་ནའི་གཟབ་གཟབ་གནང་ཡ་དང་དམིགས་བསལ་གྱི་མི་མང་གི་ཐོག་ལ་རྣམ་པ་ཡག་པོ་སྟོན་དེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་ར། མི་མང་གིས་ད་ལྟ་ང་ཚོ་གི་disinformation དང་གནས་ཚུལ་རྫུན་མ་དེ་ག་དེ་ཡོང་ཡ་རྒྱུ་རྐྱེན་གཙོ་བོ་གཅིག་དེ་ག་རེ་རེད་ལབ་ན། དེའི་གནས་ཚུལ་སྤེལ་མཁན་དེ་ཚོ་ལ་ལྟ་ཡ་མང་དྲགས་རེད་དྲན་གྱི་འདུག་ར། གནས་ཚུལ་སྤེལ་མཁན་དེ་ག་དེ་ལ་ལྟ་མཁན་མང་པོ་ཡོད་དུས་ཙམ་པ་ལ་ཁོང་ཚོའི་ལས་འགན་དེ་སྒྲུབ་ཡོང་དུས་ཨ་ནི་དེ་སྤེལ་མཁན་དེ་གིས་མང་བ་སྤེལ་ཡོང་གི་རེད་བ། དེ་བྱེད་དུས་ཙམ་པ་ལ་མི་མང་ཚོའི་ངོས་ནས་འདི་གཟབ་གཟབ་བྱས་ནས་བལྟ་ཡ་གི་དཔེ་གལ་ཆེན་པོ་རེད་འདུག་བོད་པའི་ནང་ལོགས་ལ་ཅིག་དུས་ཚོད་མ་འཁྱོལ་མཁན་མང་པོ་ཞིག་འདུག་ཨ་ནི་ཅིག་ག་བ་ཡིན་ནའི་རེད། དེ་གའི་དེའི་གནས་ཚུལ་དོ་སྣང་བལྟ་ཡོང་དུས་ཙམ་པ་ལ་ཅིག་ད་དེ་རྒན་གཞོན་བར་གསུམ་དང་ཅིག་ཤེས་སློབ་གྲྭ་ཐོན་མཁན་རེད། མ་ཐོན་མཁན་སོ་ཊར་འཚོང་མཁན་ཚང་མ་ནང་ལ་འདུག་གྲྭ་བཙུན་ཚང་མ་ནང་ལ་འདུག་ཨ་ནི་གནས་ཚུལ་ཏོག་ཙམ་ཧ་གོ་རྒྱུ་དེ་ཨ་ནི་ཇ་ཁང་འགྲོ་དང་ཟ་ཁང་འགྲོ་དང་ཨ་ནི་ཅིག་གི་ཚོགས་པ་དེ་འདྲ་ནང་ལ་གྲོས་བསྡུར་བྱེད། ཨ་ནི་དེ་གི་མི་མང་པོ་ཅིག་ལ་བསམ་བློ་གི་ཐོག་ནས་དབྱེ་བ་མང་པོ་ཕྱེ་ནས་ཨ་ནི་དུམ་བུ་མང་པོ་ཞིག་འགྲོ་གི་འདུག་ད་དེ་གི་དེ་འདྲའི་ཐོག་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དཀའ་ངལ་མང་པོ་ཞིག་དེ་འདྲ་ཞིག་འཕྲད་ཀྱི་འདུག་དྲན་གྱི་འདུག་ལགས། དཀའ་ངལ་འདི་དང་འབྲེལ་བའི་ཐོག་ནས་ད་གདོང་ལེན་གནང་ཕྱོགས་སྐོར་ལ་ངས་ཁྱུག་ཙམ་ནས་བཀའ་མོལ་ཞུ་གི་ཡིན། དེ་མ་ཞུ་སྔོན་ལ་ངས་མཐའ་ཡས་ལགས་ལ་འདི་གཅིག་བཀའ་མོལ་ཞུ། མཐའ་ཡས་ལགས་སྤྱིར་བཏང་ནས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་དྲ་རྒྱ་གི་ཤེས་ཡོན། Digital Literacy དང་དེ་འདྲའི་གི་ཐོག་ལ་ཡང་གནས་ཚད་འདྲ་བོ་ག་ཚོད་ཙམ་ཡོད་པ་ཅིག་གཟིགས་ཀྱི་ཡོད་ན། མི་ཚང་མ་ལག་པ་ལ་ད་ལག་ཐོགས་ཁ་པར་ཡོད་རེད། དྲ་རྒྱ་བེད་སྤྱོད་བྱེད་ལས་སླ་བོ་ཡོད་རེད། ད་དེ་བེད་སྤྱོད་ག་འདྲས་བྱེད་དགོས་འདུག་བེད་སྤྱོད་བྱེད་སྟངས་ག་འདྲས་རེད་ཞེས་སོ་སོའི་ངོས་ནས་འགན་ག་རེ་འཁྱེར་དགོས་འདུག་དེ་ཚོའི་སྒང་ལ་སློབ་སྦྱོང་འདི་བྱེད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ཅིག་གཟིགས་པ་ར་ཞིག་ན་ད་ལྟ་Digital Literacy དེ་ཏོག་ཙམ་སྐྱོ་ཡོད་རེད་བསམ་གྱི་འདུག་ར། ད་དེ་ཡིན་དུས་ཙམ་ལ་བྱུང་ན་སྤྱི་ཚོགས་དྲ་རྒྱ་ངོ་ཐོག་ཙམ་ལ་རེད། གནས་ཚུལ་ག་འདྲ་ཞིག་སླེབས་ཡོད་ནས་གནས་ཚུལ་དེ་མ་བཀྲམ་སྔོན་ནས་གནས་ཚུལ་དེ་བདེན་པ་རེད་འདུག་རེད་མི་འདུག་ར་འཕྲོད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་འདུག་ར། གལ་སྲིད་འོ་དེ་ར་འཕྲོད་ཐུབ་མེད་པ་ར་ཞིག་ན་གནས་ཚུལ་ཞིག་སླེབས་པ་དང་གནས་ཚུལ་ཁ་ཐུག་བཀྲམ་རྐྱང་བྱེད་ཀྱི་ཡོད་མ་རེད། ད་འོ་དེ་ཤེར་དེ་མ་བྱེད་སྔོན་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་ར། ད་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་ནས་ང་ཚོ་སི་ལོ་གན་ཅིག་བཀྲམ་ཡོད་རེད། ད་དེ་ག་ལ་ལབ་ན་Think before you share ལབ་ཡོད་ར། ད་འོ་དེ་བྱེད་པ་ར་ཞིག་ན་སོ་སོ་ལ་གོ་སྐབས་ཅིག་ག་རེ་ཡོད་ལབ་ན་ངའི་ཡིག་ཆ་དེ་མི་གཞན་དག་ཅིག་བཏང་ན་དེའི་ཡིག་ཆ་དེ་གི་སྤྱི་ཚོགས་ནང་ལ་ཕན་ཐོགས་ས་རེད་ཐོགས་ས་མ་རེད། འོ་དེ་བསམ་བློ་བཏང་ཡ་གོ་སྐབས་ཤིག་རེད་འདུག་ར། གལ་སྲིད་ཡིག་ཆ་དེ་ངོ་མ་རེད་འདུག་རེད་མི་འདུག་དེ་འདྲའི་བརྟག་དཔྱད་བྱེད་ཐུབ་མེད་པ་ར་ཞིག་ན་གནས་ཚུལ་ག་རེ་བྱུང་ཡོད་དམ་མི་གཞན་དག་ལ་ཤེར་མ་བྱེད་རོགས་ཞེས་ལན་ཞུ་ཡིན། མཐའ་ཡས་ལགས་ད་ལྟ་Think before you share ཟེར་གསུངས་པ་རེད། དེ་མ་ཡིན་པའི་གི་རྣམ་པ་ཚོ་ད་ལྟ་བསྟི་གནས་ཁང་ནས་ཡང་སློབ་གསོ་སྐྱོན་ཡ་དང་དེ་འདྲས་ག་རེ་ག་རེ་ཞིག་གནང་གི་ཡོད་རེད། བོད་དོན་ལས་འགུལ་ལྟེ་གནས་ཁང་གིས་ལས་འགུལ་མང་པོ་ཞེ་པོ་ཞིག་སྤེལ་ཡོད་རེད་བ། ད་དམིགས་བསལ་ད་ལྟ་དྲ་ཚིགས་ཅིག་ཁ་ཕྱེ་ཡོད་རེད། ད་དེ་ལ་རྣམ་པ་ཚོས་གཟིགས་པ་རེད་ཟེར་ན་learn.tipsa.org ལབ་རེད། ད་དེ་ནང་ལོགས་ལ་COVID-19གི་དུས་ཚོད་དེ་ལ་ནི་གནས་ཚུལ་རྫུན་མ་མང་པོ་ཞེ་པོ་ཞིག་ཁྱབ་ཡོད། Misinformation དང་disinformation། ད་དེ་ཚོ་གང་ཚང་ང་ཚོ་གིས་བསྡུ་རུབ་བྱས་ར། ད་དེ་བདེན་པ་རེད་འདུག་རེད་མི་འདུག་དེ་རེ་རེ་བྱས་ནས་བརྟག་ཞིབ་བྱས་ཡོད་རེད། དེ་ནང་བཞིན་ང་ཚོའི་གི་དྲ་རྒྱ་གི་གོམས་གཤིས་དེ་ག་འདྲ་ཡར་རྒྱས་བཏང་དགོས་མིན་དེ་འདྲའི་སྒང་ལ་ང་ཚོ་གིས་གློག་བརྙན་མང་པོ་ཞེ་པོ་ཞིག་བཟོས་ཡོད་རེད། རྣམ་པ་ཚོ་ཡང་གློག་ཀླད་ཡར་རྒྱས་བཏང་ཡག་གི་འདོད་པ་ཡོད་པ་བྱས། དེའི་སྒང་ལ་སྦྱང་ཡག་གི་འཆར་གཞི་ཡོད་པ་རེད་ཟེར་ན་རྣམ་པ་ཚོ་learn.tipsa.org ནང་འཛུལ་བ་རེད་ཟེར་ན་དེའི་ནང་ལོགས་ལ་ཨ་ནི་དྲ་རྒྱ་ག་འདྲས་བལྟ་དགོས་རེད། དྲ་རྒྱ་གོམས་གཤིས་ག་འདྲས་ཡར་རྒྱས་བཏང་དགོས་རེད། དེ་ཚང་མ་མཐོང་བསྡད་རེད། དེའི་སྒང་ལ་ད་ལྟ་tipsa.net དེ་ནང་ལ་ལྟ་བར་བྱས་ན་དེ་ནང་ལོགས་ལ་ཡང་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད། དེ་ཚོ་ལ་ཐབས་ལམ་ག་རེ་ག་རེ་ཡོད་མེད་དེ་འདྲའི་མང་པོ་ཞིག་ཡོད་རེད། རྣམ་པ་ཚོ་གཟིགས་པར་བྱས་ན། དེ་ནས་ངས་ལྷ་རོང་ལགས། རྣམ་པ་ཚོ་དེ་སྔ་ཅིག་དམངས་གཙོ་དང་བགྲོ་གླེང་ཟེར་གྱི་རྣམ་པ་ཚོས་ལས་རིམ་ཅིག་གསར་འཛུགས་གནང་བ་རེད། དེའི་ཐོག་ལ་ཡ་རྣམ་པ་ཚོས་ཀྱི་མུ་མཐུད་བྱས་ནས་བགྲོ་གླེང་མང་པོ་གནང་སོང་། དཔེར་ན་ལྷ་རོང་ལགས། རྣམ་པ་ཚོས་ཀྱི་བགྲོ་གླེང་གནང་བའི་གི་བརྒྱུད་རིམ་ནང་ལོགས་ལ་ཡ་དམངས་གཙོ་དང་བརྡ་འཕྲིན་གྱི་གནས་བབ་དེ་ཚོའི་ཐོག་ལ་ཡ་དགོངས་ཚུལ་ཤུགས་ཆེ་འདྲ་བོ་ཅིག་ག་རེ་ཕེབས་ཀྱི་འདུག་ད་ལྟ་ང་ཚོའི་གི་དམངས་གཙོ་དང་བགྲོ་གླེང་གི་ལེ་ཚན་འདི་དྲ་ཐོག་ཐོག་ནས་ཁོ་རང་ང་ཚོས་གོ་སྒྲིག་ཞུ་ཐུབ་ཡ་འདི་བརྡ་འཕྲིན་འདི་གི་ཁེ་ཕན་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ནས་ང་ཚོའི་སྐུ་མགྲོན་མང་པོ་ཅིག་ཕེབས་ཡོང་དུས་ཙམ་པ་ལ་ཁོ་རང་ཚོ་གི་བསམ་ཚུལ་ཤུགས་ཆེ་ཤོས་འདི་དམངས་གཙོ་ནང་ལོགས་ལ་ཕྱི་གསལ་ནང་གསལ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་གསུང་གི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་སྒྲིག་འཛུགས་ཀྱི་ཕྱག་ལས་ག་རེ་གནང་གི་ཡིན་པ་ཡིན་ན་ཕྱི་གསལ་ནང་གསལ་གནང་ཐུབ་པ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་ཡོད་ཡ་དེ་དཔེ་ཉུང་ཉུང་རེད། ཉུང་ཉུང་བྱེད་ཡ་གི་རེ་བ་ཤུགས་ཆེན་པོ་ཡོད་རེད་དྲན། དེ་ནས་བསམ་ཚུལ་ཤུགས་ཆེ་ཤོས་གཉིས་པ་དེ་ཆབ་སྲིད་པ་ཚོ་ཡིན་པ་ཡིན་ན་ང་ཚོ་ལས་ཀྱི་སྣེ་མོ་བ་ཚོས་ཀྱི་Policy making་ཟེར་བ་ད་ང་ཚོ་ཁྲིམས་འཆར་འགྲོ་དང་ཁྲིམས་ག་རེ་བཟོ་གི་ཡོད་ན་འདྲ། སྲིད་བྱུས་ག་རེ་བཟུང་གི་ཡོད་ན་འདྲ། མི་མང་གི་བསམ་ཚུལ་ཧ་གོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་བྱེད་དུས་ཙམ་པ་ལ་མི་མང་གི་བསམ་ཚུལ་ཧ་གོ་ཡ་དེ་ང་ཚོ་ད་ལྟ་དྲ་ཐོག་དང་དྲ་རྒྱ་གི་ཐོག་ནས་ད་ང་ཚོ་དམངས་གཙོ་དང་བགྲོ་གླེང་ཟེར་ཡ་དེ་མི་མང་གི་བསམ་ཚུལ་སྤུངས་ས་ཞིག་རེད། དེ་སོང་ཙང་དམངས་གཙོའི་ནང་ལོགས་ལ་Will of the People་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་བརྩི་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་མི་མང་གི་བསམ་ཚུལ་ཡར་སྤུངས་ཡ་དེ་Crowd sourcing་དེ་དཔེ་མི་སྲིད་གལ་ཆེན་པོ་ཁོང་རང་ཚོས་ངོས་འཛིན་ཞུ་གི་འདུག་ང་ཚོ་གི་ད་གྲངས་ཀ་གྲངས་ཐོ་དང་ག་རེ་ཡོད་པ་ཡིན་ན་དྲ་རྒྱ་ཡག་པོ་ཞིག་སྒང་ལ་གནས་ཚུལ་དེ་ཏག་ཏག་ལྟ་ཆོག་ཆོག་ཡོད་ཅིག་བཟོ་ཡ་དཔེ་གལ་ཆེན་པོ་དྲན་གྱི་འདུག་ར། དེ་ཚོ་ཡོད་པ་ཡིན་པ་ན་ཨ་ནི་ཅིག་ཏན་ཏན་གྱི་ཕྱི་གསལ་ནང་གསལ་བྱས་ལ་ཐུགས་ཕན་གསོ་གི་རེད་དྲན་གྱི་འདུག་ཨ་ནི་མཐའ་མ་དེ་ལ་ངས་ཅིག་ག་རེ་བསམ་སོང་ལབ་ན། དེ་འདྲའི་ཅིག་དྲ་རྒྱ་གི་ཐོག་ནས་དམངས་གཙོ་ནང་ལོགས་ལ་ཅིག་མཉམ་ཞུགས་བྱས་ཏེ་ཤུགས་ཆེན་པོ་དགོས་ཀྱི་ཡོད་པ་ཡིན་ན་མཐུན་རྐྱེན་དེ་ཡག་པོ་དགོས་རེད། དཔེར་ན་སློབ་གྲྭ་ཚང་མ་ལ་ད་སྡོད་ཁང་དེ་འདྲ་ཡོད་པ་ན་སློབ་གྲྭ་ཚོ་སྡོད་ཁང་ཚང་མ་ནང་ལོགས་ལ་ང་ཚོ་གློག་ཀླད་བཞག་ཡ་དང་ཨ་ནི་དེ་ནང་བཞིན་གྱི་དྲ་རྒྱ་དེ་གའི་དེ་ཏག་ཏག་བཅུག་ཐུབ་པ་ཡིན་པ་ན་ཨ་ནི་ཅིག་མང་གཙོ་སྐོར་ལ་མཁྱེན་རྟོགས་ཡོང་ཡ་དང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དེ་གའི་དེའི་ཐོག་ལ་ཨ་ནི་ཤེས་རྟོགས་ཡོང་ཡ་དང་ཨ་ནི་གསར་ཁང་ཁག་གི་ཐོག་ནས་ཤེས་པ་ཡིན་པ་ན་དམིགས་བསལ་གྱི་དམངས་གཙོ་ནང་ལོགས་ལ་ཆུང་ཆུང་ནས་བྱས་ཨ་ནི་སྤྱི་ཚོགས་ཁོ་རང་ནང་ལོགས་ལ། མཉམ་ཞུགས་བྱས་ཏེ་ངས་དཔེ་ཐུགས་ཕན་གསོ་གི་རེད་དྲན་འདུག་ལགས། སྤྱིར་བཏང་ང་ཚོ་དྲ་རྒྱ་འདི་ཡག་པོ་ཆགས་པའི་རྐྱེན་གྱིས་མི་མང་གི་བསམ་ཚུལ་བཤད་ཡག་འདི་གོ་སྐབས་ཆེ་རུ་ཕྱིན་པ་རེད་གསུང་གི་ཡོད་རེད་བ། དཔེར་ན་ད་ལྟ་ང་ཚོ་འཛིན་སྐྱོང་གི་ད་ཅིག་ཐག་གཅོད་རེད། ད་གྲོས་ཚོགས་ནང་ལོགས་ལ་ཐག་གཅོད་རེད། དེ་ཚོའི་ནང་ལོགས་ལ་མི་མང་གི་བསམ་ཚུལ་ག་ཚོད་ཙམ་སླེབས་ཐུབ་ཀྱི་ཡོད་ན། ད་འདི་ཞུ་ཚོད་ཀྱིས་ཐིག་མ་སོང་། དྲང་པོ་ཞུས་ན་མི་མང་གི་བསམ་ཚུལ་ད་འདི་མ་འབྲེལ་བ་བྱེད་མ་བྱེད་ཅིག་རེད་བ། གཞུང་འབྲེལ་གྱི་སྤྱི་འཐུས་རྣམ་པ་ཚོ་སྐོར་སྐྱོད་ཕེབས་པའི་སྐབས་ལ་མི་མང་གི་དཀའ་ངལ་དང་བསམ་ཚུལ་ག་རེ་ཡོད་པ་དེ་ཉན་ཞིབ་གནང་གི་ཡོད་རེད་བསམ་གྱི་འདུག་ར། ད་ཡིན་ནའི་དམིགས་སུ་བཀར་བྱས་དྲ་ཐོག་ཁོ་རང་གི་ཐོག་ནས་ཡང་བསམ་ཚུལ་ཉན་དེ་ཚོ་ག་འདྲ་ཟེར་ན་དེ་ཕལ་ཆེར་ངས་ད་དེ་ཤུགས་ཆེན་པོ་ཡོད་རེད་དྲན་གྱི་མི་འདུག་དྲ་རྒྱའི་གི་དུས་ཚོད་དེ་ལ་ཡ་ད་ཁེ་ཕན་མང་པོ་ཅིག་ཡོད་རེད། ད་ང་ཚོ་གདོང་ལེན་བྱེད་དགོས་ཡ་གི་གནད་དོན་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་ཕྱོགས་གཅིག་ནས་དྲ་རྒྱ་གི་དུས་ཚོད་དེ་ལ་ཡ་དྲ་རྒྱ་དེ་ཚོ་ད་ང་རང་ཚོའི་གི་བཙན་བྱོལ་གྱི་གནས་བབ་དང་དེ་འདྲས་ཀྱི་ཐོག་ནས་ཁྲིམས་སྒྲིག་གཞི་དང་དེ་འདྲས་བཟོས་བྱས་ནས་སྟངས་འཛིན་བྱས་ཏེ་ཁག་པོ་ཞེ་པོ་རེད་བ། དེ་འདྲས་སོང་ཙང་ཡང་ལྷ་རོང་ལགས་དཔེར་ན་ང་ཚོ་དེ་སྔ་ང་ཚོ་འོས་བསྡུ་གི་སྒྲིག་གཞི་ནང་ལོགས་ལ་ཡིན་པ་ཡིན་ན་སློབ་གྲྭ་ཁག་ལ་དྲིལ་བསྒྲགས་བྱེད་མི་ཆོག་ཟེར་ཡ་དང་ཡང་འོས་བསྡུའི་སྐབས་ལ་ཡིན་པ་ཡིན་ན་དགོན་སྡེ་གྲྭ་ཚང་ཁག་ལ་ཡ་ད་ལྟ་དེ་པར་དེ་འདྲས་སྦྱར་མི་ཆོག་ཟེར་ཡ་གི་སོ་སོ་སྒྲིག་ཁྲིམས་དེ་འདྲས་མང་པོ་བཟོས་པ་རེད་བ། ད་ལྟ་ང་ཚོ་དྲ་རྒྱ་གི་དུས་ཚོད་དེ་ལ་ཡིན་པ་ཡིན་ན་སློབ་གྲྭའི་སློབ་ཕྲུག་ཚོ་ལ་ཡིན་པ་ཡིན་ན་ལག་ཐོགས་ཁ་པར་ཡོད་རེད། དྲིལ་བསྒྲགས་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ལག་ཐོགས་ཁ་པར་ནང་ལྟ་བསྡད་ཡ་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་ག་འདྲས་རུ་གཟིགས་ཀྱི་འདུག་ད་ཁྲིམས་ཀྱི་གནས་སྟངས་དེ་གཅིག་རེད། ཡང་དྲ་རྒྱ་གི་དར་ཁྱབ་དེ་ཤུགས་ཆེན་པོ་ཆགས་བསྡད་དུས། ད་ལྟ་དྲི་བ་དེ་དཔེ་ཡག་གནད་འགག་ཆེན་པོ་རེད་དྲན་གྱི་འདུག་ར། ང་རང་ཆ་བཞག་ན་ང་རང་ཁྲིམས་ཀྱི་རྒྱབ་ལྗོངས་ཡོད་ཡིན་དུས་ཙམ་པ་ལ་ངས་མི་མང་ལ་འདི་འདི་གནང་ཆོག་གི་མ་རེད། འདི་འདི་བྱེད་ཆོག་གི་མ་རེད་ཟེར་ཡ་དེ་ཁོ་ཁྲིམས་དོན་དང་ཆབ་སྲིད་ཀྱི་རང་བཞིན་གྱི་ཐོབ་ཐང་ཅིག་ཡིན་པ་ན་འདི་མ་བཀག་ན་ཡག་གི་རེད་དྲན་གྱི་འདུག་ར། དེ་འདྲ་ཞིག་དངོས་ཡོད་གནས་ཚུལ་ཐོག་ནས་ཡོད་པ་ཡིན་པ་ན། གང་ཡིན་ཟེར་བ་ཡིན་ན་རྒྱ་ནག་དམངས་གཙོ་ཚད་ལྡན་ཅིག་མིན་པའི་རྒྱུ་མཚན་ད་ག་རང་རེད། ད་ཁོ་རང་ཚོ་དམར་ཤོག་ཡིན་པའི་སྒང་ལ་ད་ཁོ་རང་ཚོ་ནི་དམངས་གཙོ་ཡིན་ཟེར་གྱི་ཡོད་རེད་དེ། ཁོང་ཚོས་ཀྱིས་ག་རེ་ཟེར་བ་རེད་ལབ་ན་གནས་ཚུལ་ངོ་མ་ག་རེ་ཡིན་མིན་དེ་ཤེས་བཅུག་གི་ཡོད་མ་རེད། བྱས་ཙང་ང་ཚོ་གི་སེན་སར་ཤིབ་ལབ་ཡ་དེ་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཕྱི་རྒྱལ་ཁག་གི་གསར་འགོད་པ་ཚོ་བོད་ནང་ལོགས་ཡོང་མ་ཆོག་ཡ་ད་དེ་གའི་དེ་ཆ་ཚང་ཅིག་འདུག་སེ་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ཁ་སང་ང་ཚོ་གི་དམངས་གཙོ་དང་བགྲོ་གླེང་གི་ལེ་ཚན་གཅིག་ནང་ལོགས་ལ་གསར་འགོད་པ་གཅིག་ག་རེ་གསུངས་སོང་ཞུས་པ་ཡིན་པ་ན། སྔ་མ་དུས་ཚོད་འདྲ་བ་ཡིན་པ་ན་གནས་ཚུལ་འདི་བཀྲམ་ན་ཕན་ཐོགས་ཡོད་མེད་ལྟ་གི་རེད་གསུངས་སོང་། ཨ་ནི་འདི་བཀྲམ་པ་ཡིན་པ་ན་ཕན་ལས་གནོད་མང་སྐྱེལ་བ་ཡིན་པ་ན་ཨ་ནི་ཁོང་ཚོ་གིས་ཏོག་ཙམ་མ་བཀྲམ་ཡག་གི་དུས་ཚོད་ཏོག་ཙམ་དུས་ཚོད་རིང་པོ་ཅིག་སྒུག་རེད་གསུངས་སོང་། ད་ཡིན་ནའི་ཕྱིས་སུ་ཁོ་རང་ཚོ་གི་གསར་ཁང་གི་ལས་བྱེད་པ་ཚོ་གིས་ག་རེ་མཁྱེན་རྟོགས་བྱུང་ཟེར་བ་ན། ད་འདི་གསར་ཁང་གིས་ག་ཚོད་ཅིག་བཀག་པ་ཡིན་པ་ཡིན་ནའི་སྤྱི་ཚོགས་དྲ་རྒྱ་ཁོ་རང་ལ་མི་མང་པོ་ཞིག་ལ་དེང་སང་ལྟ་ཤུགས་ཆེན་པོ་འགྲོ་གི་ཡོད་དུས་ཙམ་པ་ལ་གསར་ཁང་གིས་མ་བཀྲམ་གི་ན་དྲ་རྒྱ་གི་ཐོག་ནས་ཤེས་ཡོད་དུས་ཙམ་པ་ལ། འདི་གིས་ཨ་ནི་ཅིག་ བརྡབ་གསིག་མང་འགྲོ་གི་ཡོད་སོང་ཙང་ད་གནས་ཚུལ་ག་རེ་ཡིན་པ་དེ་དུས་ཐོག་ལ་མར་སྤར་བ་དེ་གལ་ཆེན་པོ་རེད་གསུང་གི་འདུག་དེ་སོང་ཙང་ང་ཡི་བསམ་ཚུལ་ལ་ད་ག་རང་ངས་དེ་ཁོ་གང་ཡིན་པ་དེ་སྤེལ་ཆོག་ཡ་དང་ཆབ་སྲིད་ཀྱི་ཐོག་ནས་ཁོ་རང་དབང་ག་རེ་ཡོད་པ་དེ་ཐོབ་ཐང་ག་རེ་ཡོད་པ་དེ་མི་མང་གི་ཐོབ་ཐང་ཡང་རེད་ལ། འདི་དམངས་གཙོ་གི་ལྟ་གྲུབ་ཅིག་དང་བཀག་པ་ཡིན་པ་ནི་འགལ་གྱི་ཡོད་རེད་དྲན་འདུག་འདི་ང་རང་གི་བསམ་ཚུལ་རུ་ཞིག་ཡིན་ནོ། ལགས་སོ། མཐའ་ཡས་ལགས་སྤྱིར་བཏང་ད་ལྟ་དྲ་རྒྱ་སྒང་ལ་སློབ་སྦྱོང་གནང་པ་རེད། འདི་སྒང་ལ་ཐད་ཀར་ཕྱག་ལས་གནང་གི་ཡོད་ཙང་དྲ་རྒྱ་གི་ཐོག་ལ་ཡང་ང་ཚོའི་ངོས་ནས་ཡང་ཅིག་གནང་ཐུབ་ཡས་དེ་འདྲའི་གལ་གཟིགས་ཀྱི་ཡོད་ན། ད་ཐབས་ལམ་གཅིག་ད་ལྟ་སྒེར་སོ་སོའི་ངོས་ནས་བྱས་ཏེ་ཆགས་ཀྱི་ཡོད་རེད། གཉིས་པ་དེ་གཅིག་ངས་ག་རེ་མཐོང་ལབ་ན་ད་ལྟ་ད་སྤྱིར་བཏང་ང་ཚོ་ད་ལྟ་ལུང་པ་ཡོད་མ་རེད་དེ་ཡིན་ནའི་ང་ཚོ་གི་བོད་མིའི་སྒྲིག་འཛུགས་ཡོད་རེད་བ། ཁོ་རང་ཚོ་ནང་ལོགས་ལ་ལས་བྱེད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ཁོ་རང་ཚོའི་གི་ད་ལྟ་ལས་ཁུངས་འདྲ་བོ་ཅིག་ཡང་མིན་ན་སྡེ་ཚན་ཅིག་སྒོ་ཕྱེ་བྱས་དེ་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གནས་ཚུལ་འདི་བདེན་པ་རེད་འདུག་རེད་མི་འདུག་དེ་འདྲའི་ར་འཕྲོད་ཐུབ་པ་རེད་ཟེར་ན་དཔེ་མི་སྲིད་ཕན་ཐོགས་པོ་ཡོང་གི་རེད་བསམ་གྱི་འདུག་ར། ག་ཅི་ལབ་ན་དེ་འདྲའི་ཅིག་ཁོ་རང་ཚོ་གི་དྲ་ཚིགས་ནང་ལ་བཞག་བྱས་ཨ་ནི་མི་མང་ཚང་མ་གིས་ད་ཨོ་འདི་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་སླེབས་རྒྱུ་དེ་གནས་ཚུལ་བདེན་པ་རེད་མི་འདུག་རྫུན་མ་རེད་ཤག་ལབ་དེ་ང་ཚོ་ལྟ་ཐུབ་ཀྱི་རེད། ད་གཉིས་པ་ཅིག་ག་རེ་བྱེད་ཐུབ་ཀྱི་རེད་ཞུ་བ་རེད་ཟེར་ན་ཁོ་རང་ཚོའི་གི་དམིགས་བསལ་ད་ལྟ་ངོ་དེབ་ནང་ལོགས་ལ་མི་གཅིག་གིས་གནས་ཚུལ་རྫུན་མ་རྐྱང་སྤྱི་ཚོགས་ནང་དཀྲུག་པའི་ཐབས་ཤེས་བྱེད་བསྡད་ཡོད་ན་ཁོ་རང་ད་ལྟ་བོད་མིའི་སྒྲིག་འཛུགས་རང་གི་ད་ལྟ་ཕེ་སི་བུག་དང་ད་ལྟ་སྤྱི་ཚོགས་དྲ་རྒྱ་གཞན་དག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ནང་ལོགས་ལ་ནི་ཀམ་པི་ལེན་བྱེད་པ་རེད་ཟེར་ན་ཀམ་པི་ལེན་དེ་གནོན་ཤུགས་ཆེ་ཡོད་རེད་བསམ་གྱི་འདུག་འོ་དེ་ཡང་ང་ཐབས་ཤེས་འདྲ་བོ་ཞིག་མཐོང་གི་འདུག་ད་ལྟ་ང་ཚོ་གོང་ལ་གནད་དོན་མང་པོ་ཅིག་གསུངས་པ་རེད། ད་གང་ལྟར་བརྡ་འཕྲིན་གྱི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་དམངས་གཙོའི་གི་གནས་བབ་ཐོག་ལ་ཕན་ཐོགས་པའི་གི་ཆ་ཡོད་རེད། ད་ག་ནང་བཞིན་ཅིག་གདོང་ལེན་བྱེད་དགོས་པའི་གི་ཆ་ཡོད་རེད། ལྷ་རོང་ལགས་ནས་ད་ལྟའི་གི་དུས་ཚོད་འདི་ནང་ལོགས་ལ་ང་ཚོའི་གི་བརྡ་འཕྲིན་གྱི་དུས་ཚོད་འདི་ནང་ལོགས་ལ་འགན་འཁྱེར་དགོས་རེད་གནད་འགག་གཙོ་བོ་གསུམ་འདྲ་བོ་ཅིག་ག་རེ་གཟིགས་ཀྱི་ཡོད་ན། དང་པོ་འདི་མི་མང་གིས་གནས་ཚུལ་ཅིག་མ་བཀྲམ་སྔོན་ལ་བརྟག་དཔྱད་བྱས་ཏེ་སྤེལ་གལ་ཆེ་བོ་དྲན་གྱི་འདུག་ར། མི་མང་གིས་འགན་ལེན་བྱས་པའི་ཐོག་ནས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཡ་དང་འགན་ལེན་བྱས་པའི་ཐོག་ནས་དམངས་གཙོ་ལོངས་སུ་སྤྱོད་དེ་དཔེ་མི་སྲིད་གལ་ཆེ་བོ་རེད་དྲན་གྱི་འདུག་དེ་ནས་གཉིས་པ་འདི་གནས་ཚུལ་བཀྲམ་མཁན་ཚོ་ཆེད་དུ་ཡིན་པ། གནས་ཚུལ་བཀྲམ་མཁན་ཚོ་ལ་དམངས་གཙོའི་ནང་ལོགས་ལ་བསམ་ཚུལ་བཤད་ཡ་འདི་མི་ཚང་མ་གི་ཐོབ་ཐང་རེད་བ། ད་འདི་བསམ་ཚུལ་བཤད་ཆོག་གི་མེད་ཟེར་ཡ་ཡོད་མ་རེད། ད་ཡིན་ནའི་བསམ་ཚུལ་འདི་བཤད་ནས་རྒྱབ་ལྗོངས་ཀྱི་དམིགས་ཡུལ་འདི་སྡུག་ཅག་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ད་ལྟ་ཚན་པ་ལོགས་ཀ་བཙུགས་བྱས་དམིགས་སུ་བཀར་བྱས་ཨ་ནི་མི་འདི་འདྲས་ཅིག་གིས་གནས་ཚུལ་འདི་འདྲས་ཅིག་བཀྲམ་འདུག་འདུག་དུས་སྐབས་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བསྡོམས་དང་རྒྱལ་བ་རིན་པོ་ཆེ་གི་ལས་ཁུངས་ཀྱི་བོད་མི་དགའ་ལྡན་ཕོ་བྲང་གི་འདི་འདྲས་ཀྱི་ཐམ་ག་འདི་འདྲས་རྫུན་མ་བཟོས་ནས་ཡི་གེ་བཀྲམ་མཁན་འདི་འདྲས་བྱུང་སོང་བ། འོ་དེ་འདྲས་སོང་བ་ལ་ཨ་ནི་སྐབས་སུ་སྐབས་སུ་བོད་མིའི་སྒྲིག་འཛུགས་ཁོ་རང་གིས་དེ་འདྲས་གསལ་བཤད་གནང་ཡ་དེ་འདྲས་གནང་གི་འདུག་དེ་འདྲས་དེ་ཚོ་ཤུགས་ཆེ་བཏང་དགོས་འདུག་བསམ་གྱི་འདུག་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ཁོ་ཆབ་སྲིད་ཀྱི་ཐོག་ནས་སློབ་སྦྱོང་ཕུལ་ཐོན་པ་ཕྱིན་ཡོད་ན་འདྲ་མེད་ན་འདྲ་ག་རེ་བསམ་ཚུལ་བཤད་མཁན་ཚོ་ལ་ངས་ཞུ་ཡ་གཙོ་བོ་འགྲོ་དེ་ག་རེ་ཡིན་ཟེར་བ་ཡིན་པ་ན། ཁྱེད་རང་གིས་མི་གཅིག་གི་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ཞུ་གི་ཡོད་ན་འདྲ། སྲིད་བྱུས་ཤིག་ཐོག་ལ་ཞུ་གི་ཡོད་ན་འདྲ། གནད་དོན་ཞུ་བའི་སྐབས་ལ། གནས་ཚུལ་100%ཁོ་ཚང་མ་སྡུག་ཅག་ཡིན་པ་ཅིག་ཡོད་མ་རེད་བ། 100%ཡག་པོ་ཡིན་པ་ཅིག་ཡོད་མ་རེད། གནས་ཚུལ་དབྱེ་ཞིབ་པ་ཚོས་ཀྱིས་ཁོ་བློ་གཟུ་བོར་གནས་ནས་ཕྱོགས་གཉིས་ཀ་གིས་ཨ་ནི་བཀའ་མོལ་གནང་བ་ཡིན་པ་ཡིན་ན། བཀའ་མོལ་ལ་ཆ་འཇོག་ཡང་ཤུགས་ཆེན་པོ་ཞིག་ཡོང་གི་རེད་ལ། དེ་བརྡབ་གསིག་ཉུང་ཉུང་སྤྲད་ཀྱི་རེད་བསམ་གྱི་འདུག་ང་ཚོ་ལ་གནས་ཚུལ་ག་རེ་ཐོག་ནས་ཡིན་པ་ནི་དབྱེ་ཞིབ་པ་དགོས་ཀྱི་ཡོད་རེད། ང་ཚོ་ལ་ག་རེ་དགོས་ཀྱི་ཡོད་མ་རེད་ཟེར་བ་ཡིན་པ་ན། ཕྱོགས་གཅིག་ལ་ལྷུང་ནས་ཕྱོགས་གཅིག་གིས་རང་སྐད་ཆ་བཤད་བསྡད་དེ་ང་ཚོ་ཡག་པོ་ཡོད་མ་རེད། འདི་མི་མང་ཚོ་གིས་སུ་གིས་འདི་གནང་གི་འདུག་སུ་གིས་འདི་གནང་གི་མི་འདུག་ཟེར་དེ་མི་མང་གིས་འགན་ལེན་ཐུབ་པ་ཡིན་པ་ན་ཏན་ཏན་ངེད་ཀྱི་ཌིས་ཨིན་ཕོར་མེ་ཤན་བྱེད་མཁན་ཚོ་ལ་ཏན་ཏན་ང་ཚོ་བཀག་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་གནས་ཚུལ་ཁ་ཤས་ནོར་བ་དེ་ཚོ་འདུག་དེ་ཚོ་ང་ཚོ་གསར་ཁང་ཁག་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་མཁན་ཚོ་ཡིན་པ་ནི་རེད། དེ་གས་དེ་སོ་སོའི་རང་གི་འགན་འཁྱེར་བྱས་གནས་ཚུལ་ངོ་མ་ག་རེ་ཡིན་ཐུགས་ཅག་དེ་ཕྱོགས་གཉིས་ཀ་གི་ཐོག་ནས་བཀྲམ་ཡ་དེ་ངས་ད་ངས་དེ་ཚོ་གསུམ་དེ་ངས་གལ་ཆེ་ཤོས་མཐོང་གི་འདུག་ལགས། ལགས་སོ། མཐའ་ཡས་ལགས་མཐའ་མ་དེ་ལ་གསུང་ཡ་འདྲ་ཡོད་ན། ད་སྤྱིར་བཏང་སོ་སོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིག་ཆ་ཞིག་འཇོག་གི་ཡོད་ན་ཡིག་ཆ་དེ་ཚོ་ཡོད་ར་བཀྲམ་ཡ་དེ་གཙོ་བོ་ད་ལྟ་ལས་ཁུངས་ཡིན་ནའི་རེད། ཚོགས་པ་ཁག་ཡིན་ནའི་རེད། ཁོ་རང་ཚོས་ཡིག་ཆ་ཞིག་བཀྲམ་ཡ་ན་སོ་སོ་རང་གི་དྲ་ཚིགས་ནང་ལོགས་ལ་ཤུགས་ཆེ་བཀྲམ་དགོས་རེད་པ། དེ་ཡིན་དུས་ཙམ་ལ་གནས་ཚུལ་ཅིག་དངོས་གནས་རེད་འདུག་རེད་མི་འདུག་ལྟ་ཡ་ལས་སླ་ཤོས་ཅིག་ག་རེ་འདུག་ཟེར་ན། ཡིག་ཆ་དེ་ག་ནས་ཇེ་ནེ་རེཊ་བྱས་འདུག་ད་དེ་བཟོ་མཁན་དེ་སུ་རེད་ཤག་ཨ་ནི་ད་ག་རང་གི་དྲ་ཚིགས་ནང་ལ་ཡིག་ཆ་ད་ག་རང་བཀོད་འདུག་བཀོད་མི་འདུག་ཅིག་ལྟ་བ་རེད་ཟེར་ན། ཨ་ནི་དེ་གི་ཡང་ང་ཚོའི་གནས་ཚུལ་དེ་དངོས་གནས་རེད་འདུག་རེད་མི་འདུག་ར་འཕྲོད་ཡ་གི་གོ་སྐབས་ཅིག་འདུག་མཐོང་གི་འདུག་མཐའ་མ་དེ་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོ་དམངས་གཙོའི་ནང་ལོགས་ལ་ཅེག་ཨེན་བྷེ་ལེན་སི་ལྗིད་སྙོམས་སྟངས་འཛིན་ལབ་དེ་གལ་ཆེན་པོ་གཅིག་བརྩི་གི་ཡོད་རེད། འགན་འཁྲི་ཨེ་ཀའུན་ཊེ་བི་ལི་ཊི་ཟེར་དེ་གནད་འགག་གཅིག་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོའི་དྲ་རྒྱའི་གི་དུས་ཚོད་འདི་ནང་ལོགས་ལ་དེ་ཚོ་ག་ཚོད་ཅིག་ཚད་དང་ལྡན་པ་ལག་བསྟར་བྱེད་ཐུབ་ཀྱི་རེད། ད་ད་ལྟ་གནས་ཚུལ་སྒྲིག་འཛུགས་ཀྱི་ཐོག་ནས་ཁོ་སྟངས་འཛིན་བྱས་ཅིག་ཡོད་རེད་དྲན་གྱི་འདུག་ར། ཡིན་ནའི་མི་མང་གི་ཐོག་ནས་མི་མང་གི་བཀྲམ་མཁན་དང་གཟིགས་མཁན་ཚོ་ལ་ད་སྟངས་འཛིན་བྱས་དེ་ངས་ཏོག་ཙམ་ཁག་པོ་ཡིན་གྱི་རེད་དྲན་གྱི་འདུག་ཡིན་ནའི་ད་ད་ལྟ་གོང་ལ་ཇོ་མཐའ་ཡས་ལགས་ཀྱིས་གསུངས་པ་ནང་བཞིན་གྱི་སྒྲིག་འཛུགས་རང་ནས་ཚན་པ་གཅིག་དམིགས་སུ་བཀར་ཅིག་ཡོད་པ་ཡིན་པ་ན། འདི་ཏན་ཏན་སྟངས་འཛིན་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ར། གནས་ཚུལ་ད་ཚང་མ་ལ་བྱེད་ཐུབ་ཀྱི་མེད་ན་ཚང་མ་ལག་པ་འཆང་དགོས་ཡ་གང་ཡང་ཡོད་མ་རེད་བ། གནས་ཚུལ་གལ་ཆེ་ཡ་ཆེ་དེ་ཚོ་ང་ཚོ་ཧྲུག་ཧྲུག་བཟོས་བྱས་གནས་ཚུལ་འདི་རིགས་བདེན་པ་མ་རེད་ཟེར་ཡ་ཅིག་ཏན་ཏན་ང་ཚོ་བཟོ་ཡ་ཡོད་རྒྱུ་རེད་དྲན་གྱི་འདུག་དེ་ནས་ངས་གལ་ཆེན་པོ་གཅིག་ག་རེ་མཐོང་གི་འདུག་དཔེར་ན་རྒྱ་གར་གྱི་ཡིག་ཆ་དེ་ཚོ་ག་རེ་ཡིན་ན་ར་ཁྲིམས་ག་རེ་ཡིན་པ་ཡིན་ན་Official Gazette of India ལབ་ནས་འདི་ནང་ལོགས་ད་འདི་ཁུངས་ཨ་མ་བརྟན་ཤོས་འདྲ་བོ་ཞིག་ནི་བརྩི་གི་ཡོད་རེད། འདི་གཅིག་པུ་བྱས་ཀྱང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་དཔེར་ན་བཅའ་ཁྲིམས་ཀྱི་གནད་དོན་དེ་ཚོ་ཡིན་པ་ནས་རེད། ལས་བྱེད་བླང་དོར་སྒྲིག་གཞི་དེ་ཚོ་ཡིན་པ་ནས་ད་ས་ཁང་སྒྲིག་གཞི་དེ་ཚོ་ད་སྒྲིག་གཞི་དེ་ཚོ་ཡིན་པ་ཨ་ནི་དམིགས་བསལ་གྱི་སྲིད་བྱུས་དེ་ཚོ་ཡིན་པའི་ད་ཅིག་ཨ་ནི་གསལ་བསྒྲགས་རོ་ཡིན་ན་དེ་ཚོ་ཆ་ཚང་གཅིག་གི་ཁོ་བཀྲམ་ས་གི་དྲ་རྒྱ་ཁོ་གཅིག་རང་ཡོད་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་ཞིབ་འཇུག་བྱེད་མཁན་ཚོ་དཔེར་ན་ང་ཚོ་དཀའ་ངལ་ཁ་ཤས་དཀའ་ངལ་འཕྲད་སོང་ཞུས་པ་ཡིན་པ་ན། དཔེར་ན་སྲིད་སྐྱོང་གི་འོས་བསྡུའི་སྐབས་ལ་ས་ཆ་འདི་ནི་ང་ཚོས་འོས་ག་ཚོད་བྱུང་ཤག་ས་ཆ་འདི་འདི་ལྟ་ས་གི་ཅིག་གྲངས་ཚད་ཏག་ཏག་ལྟ་ས་ཌེ་ཊ་འདྲ་ཅིག་ལེན་ས་མི་འདུག་ཡིག་ཆ་ཡིན་ན་ར་གནས་ཚུལ་ཌེ་ཊ་དངོས་གནས་ལེན་ས་འདི་དྲ་རྒྱ་འདི་རེད་ལབ་ཡ་ཅིག་ཡོད་པ་ཡིན་པ་ན། ཏན་ཏན་མི་མང་གི་ངོས་ནས་ཅིག་ལྟ་ས་འདི་ལ་ཁུངས་སྟོན་ཡ་ཡོད་ར། འདི་གི་ངས་ཏན་ཏན་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ནས་གཞན་པ་འགན་འཁྲི་ལབ་ཡ་དེ་སྒེར་གྱི་འགན་འཁྲི་ཅིག་ཡོད་རེད། གཞུང་གི་འགན་འཁྲི། ད་ང་ཚོ་དམག་མི་དང་ཁྲིམས་དང་དེ་ཚོ་རྒྱལ་ཁབ་གཞན་པ་ནང་བཞིན་བྱེད་ཐུབ་འདི་ཚོ་མ་ལ་ད་བཟང་སྤྱོད་རང་གི་ཐོག་ནས་ཅིག་འགྲོ་ཡ་རེད་ཞིག་མ་གཏོགས་ཞེ་པོ་གལ་ཆེ་ཡ་མ་རེད། ཡིན་ནའི་གལ་ཆེ་ཤོས་ཅིག་དེ་ད་ལྟ་རྒན་མཐའ་ཡས་ལགས་ཁོ་རང་ཚོ་གནང་ཡ་དེ་ངས་དངོས་གནས་གལ་ཆེན་པོ་མཐོང་གི་འདུག་མི་མང་ལ་སློབ་སྦྱོང་སྤྲད་ཡ་ཅིག་ཡོད་རེད། དམིགས་བསལ་གྱི་སློབ་གྲྭ་ཁག་གི་དགེ་རྒན་དང་ཨ་ནི་ཕ་མ་དེ་ཚོ་གི་ཕྲུ་གུ་དེ་ཚོ་ཡིན་པ་ནས་སྤྱི་ཚོགས་དྲ་རྒྱ་དེ་ཚོ་སྟངས་འཛིན་ག་འདྲ་བྱེད་དགོས་རེད། ཨ་ནི་བེད་སྤྱོད་ག་འདྲ་གཏང་དགོས་རེད་བསླབ་ཐུབ་པ་ཡིན་པ་ན། རང་བཞིན་གནས་ཚུལ་རྫུན་མ་དེ་ག་དེ་མ་སླེབས་པ་ན་མི་མང་ཚོ་གི་བསམ་བློ་ནང་ལ་དུམ་བུ་འགྲོ་མ་རེད་བ། དེང་སང་མི་མང་པོ་ཞིག་གཞོན་སྐྱེས་མང་པོ་ཞིག་ག་རེ་བསམ་རེད་ན། ང་ཆབ་སྲིད་ལ་དགའ་བོ་མེད། ང་བོད་མི་གི་འཐབ་རྩོད་དེ་ཚོ་འབྲེལ་བ་མེད་ཟེར་ཡ་དེ་ཚོ་ག་འདྲ་ཆགས་འདུག་ཟེར་བ་ཡིན་ན། གནས་ཚུལ་སྡུག་རུས་སྙིང་རྗེ་མང་པོ་ཞིག་གོ་བསྡད་ར་སྙིང་རྗེ། ཨ་ནི་དེ་གི་དོ་སྣང་མ་བྱས་ཡ་དང་རྣམ་རྟོག་ཟ་ཡ་གི་རྒྱུ་རྐྱེན་དེ་འདྲ་ཆགས་ཡོང་རྐྱེན་དེ་ཚོ་ཚང་མ་ང་ཚོ་གི་བཀག་ཐུབ་ཡ་ལ་ཡང་དེ་ཚོ་ལམ་སྟོན་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཞེས་ངས་དྲན་གྱི་འདུག་ལས་རིམ་འདིའི་ཆེད་དུ་རྣམ་པ་གཉིས་ད་རེས་ཆེད་མངགས་དུས་ཚོད་བཏོན་བྱས་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།